ཉེས་པ་ཀུན་ལས་རྣམ་གྲོལ་ཞིང་། ཡོན་ཏན་ཀུན་གྱི་བྱེད་པ་པོ། སངས་རྒྱས་ཀུན་གྱི་ངོ་བོ་གཅིག་པུ། ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ། ཆོས་རྔ་ཆེན་པོ་སྒྲ་ཡི་རྣམས། སེམས་ཅན་སྡུག་བསྔལ་ཐམས་ཅད་སྐྱོབ། བསྐལ་པ་བྱེ་བ་བསམ་མི་ཁྱབ། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། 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 སྐུ་བཀྲ་ཤིས་དོན་གྲུབ་གཙོས་པའི་ད་ང་ཚོ་གི་སློབ་མ་ཚང་མ་ལ་གོ་མེན་ཆ་ནས་ཚུར་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། རྣམ་པ་ཚོ་སྐུ་གཟུགས་ཐང་། ད་ང་ཚོ་དེ་རིང་ག་རེ་ཟེར་དགོས་རེད། ཨ་ནི་བློ་རིག་གི་འཆད་ཁྲིད་མཐའ་མ་དེ་ཆགས་བསྡད་ཡོད་རེད། ཨ་ནི་ག་རེ་ཟེར་དགོས་རེད། ད་ངས་དང་པོ་ང་ཚོ་འཆད་ཁྲིད་ལྷག་མ་དེ་འདུག་ཟེར་ནས་ཨ་ནི་རྒྱུས་ཡག་པོ་ཞིག་བཟོ་ཡ་ཡིན། ད་དེ་རིང་ང་ཚོ་སྐད་ཆ་བཤད་ཡ་དེ། ཉེ་སྙིང་གི་ནང་ནས་ད་ག་རེ་ཟེར་ཉེ་སྙིང་18པ། བརྗེད་ངས་ཟེར་ཡ་དེ་ཆགས་བསྡད་ཡོད་རེད། བརྗེད་ངས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད། བརྗེད་ངས་ཟེར་ཡ་དེའི་དོན་དག་དེ་ག་འདྲ་ཞིག་རེད་ཟེར་ན། ད་དམིགས་བསལ་གྱི་ད་ཁོ་རང་གི་ཐུན་མོང་མ་ཡིན་པའི་གི་བྱེད་ལས་ཅིག་ཡོད་རེད་བ། ཐུན་མོང་མ་ཡིན་པའི་ལས་ཀ་བཟོ་འདྲ་པོ་དེ། གཙོ་བོ་དེ། དགེ་བའི་དམིགས་པ། བརྗེད་པའི་བྱེད་ལས་བྱེད་ཡ་དེ་རེད། ཨ་ནི་ད་རིང་ང་ཚོ་བརྗེད་ངས་དེའི་གཙོ་བོ་དེ་དགེ་བའི་དམིགས་པ་བརྗེད་དགོས་རེད། ཨ་ནི་ང་ཚོ་ཅིག་ལུང་མ་བསྟན་འདྲ་བོ་དེ་འདྲ་གི་བྱ་བ་བརྗེད་ཡ་དེ་བརྩི་གི་ཡོད་མ་རེད། ད་རེས་བརྗེད་ངས་ནང་ལ། དགེ་བའི་དམིགས་པ། ཨ་ནི་དགེ་བའི་དམིགས་པ་ད་དགེ་བའི་བྱ་བ་དང་དགེ་བའི་དམིགས་པ་དེ། དམིགས་བསལ་གྱི་ད་ཕར་བརྗེད་པ་བྱེད་པའི། དམིགས་བསལ་གྱི། ཨ་ནི་བརྗེད་པ་བྱེད་པའི་བྱེད་ལས་ཡོད་མཁན་དེ་འདྲ་ཅིག་ལ་ག་རེ་ཟེར་དགོས་རེད། ཨ་ནི་བརྗེད་ངས་ཟེར་གྱི་ཡོད་རེད། དེ་འདྲ་ཡིན་ཙང་བརྗེད་ངས་ཁོ་རང་གི་ཐུན་མོང་མ་ཡིན་པའི་གི་ལས་ཀ་དེ་ག་རེ་ཡོད་རེད་ཟེར་ན། དགེ་བའི་བྱ་བ་དང་། ཨ་ནི་དགེ་བའི་དམིགས་པ་དེ། ཨ་ནི་གསལ་པོ་མ་བྲལ་བ་བྱས་ནས་ཕར་བརྗེད་ཡག་དེ། ཨ་ནི་ག་རེ་ཟེར་དགོས་རེད། བརྗེད་ངས་ཀྱི་ད་ཐུན་མོང་མ་ཡིན་པའི་ད་བྱེད་ལས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་དགེ་བའི་དམིགས་པ་བརྗེད་པ་ཡིན་ཙང་ནི་ད་ག་རེ་ཟེར་དགོས་རེད། ཨ་ནི་བརྗེད་ངས་དེ། ཁོ་ཉོན་མོངས་ཆགས་སྡང་འདྲ་བོ་དེ་འོ་དེ་ཆགས་ཀྱི་ཡོད་རེད། ད་ག་རེ་ཟེར་དགོས་རེད། ང་རང་ཚོ་རྒྱ་ཡིག་ནང་ལ་དེའི་ཚིག་ངེས་པ་དེ་ཐོན་ཐུབ་ཀྱི་ཡོད་མེད་ངས་ཤེས་མ་སོང་བ། དེ་འདྲ་ཞིག་དེ་འདྲ་ང་ཚོ་བོད་ཡིག་ནང་ལ་བྱས་ན། ཨ་ནི་ག་རེ་ཟེར་དགོས་རེད། བརྗེད་ངས་ཟེར་དུས་སྐབས་ལ། ཨ་ནི་བརྗེད་པའི་བརྗེད་སྐུད་དེ་ལ་ག་རེ་ཟེར་དགོས་རེད། ངས་ཟེར་དུས་སྐབས་ལ་ང་ཟེར་ངས་ཆགས་ཀྱི་རེད། བརྗེད་ངས། དེ་ང་ཟེར་ངས་ཟེར་ཡ་དེ་གི་ཚིག་དོན་དག་དེ་ག་རེ་ཆགས་ཡོད་ཟེར་ན། ཚད་ལས་བརྒལ་བ། ཐལ་དྲགས་པའི་དོན་དག་རེད། ཐལ་དྲགས་པའི། ང་ཚོ་ནང་བཞིན་ཁྱོད་རང་ལས་ཀ་དེ་ཐལ་དྲགས་སོང་ཟེར་ཡ་ཅིག་ཡོད་རེད་བ། བྱས་ཙང་ཁོ་ང་ཟེར་ངས་ཟེར་ཡི་གེ་དེ་རྒྱག་འོང་དུས་སྐབས་ལ། ཐལ་དྲགས་པའི་སྐད་ཆ་ཞིག་ཡོད། ད་ཐལ་དྲགས་པ་དེ་ད་རེས་ཀ་པ་གི་ང་ཚོ་དོན་དག་འདིའི་ཐོག་ལ་གོ་བ་གང་འདྲ་ཞིག་ལེན་དགོས་རེད་ཟེར་དུས་སྐབས་ལ། དགེ་བའི་དམིགས་པ་ཤོར་ཡ་དེ་རེད། ད་དགེ་བའི་དམིགས་པ་བརྗེད་འགྲོ་ཡ་དེ་རེད། དེ་འདྲ་ཡིན་ཙང་ང་ཚོ་སྤྱིར་བཏང་གི་བྱ་བ་དཔེར་ན་ཆ་བཞག་ན། ཨ་ནི་ཁྱོད་རང་གིས་དཔེར་ན། ཁ་ལག་ཟ་ཡ་འདྲ་པོ་ཅིག་བརྗེད་ཡོད་ན། ཇ་བཏུང་ཡ་འདྲ་པོ་ཅིག་བརྗེད་ཡོད་ན། དེ་ཡིས་བརྗེད་པ་ཆགས་ཀྱི་ཡོད་རེད་མ་གཏོགས། ཨ་ནི་བརྗེད་ངས་ཟེར་མཁན་དེ་ཆགས་ཀྱི་ཡོད་མ་རེད། བརྗེད་ཀྱི་བརྗེད་སྐུད་དེ་ལ་ང་ཟེར་ངས་ཞིག་རྒྱག་འོང་དུས་སྐབས་ལ། བརྗེད་ངས་ཟེར་འོང་དུས་སྐབས་ལ། དེ་ག་རེ་རེད་ཟེར་ན། དེ་ང་ཟེར་ངས་ཟེར་ཡི་གེ་དེ་རྒྱག་འོང་དུས་སྐབས་ལ་ཁོ་ཉོན་མོངས་ཆགས་འགྲོ། རྒྱུ་མཚན་ག་རེ་ཟེར་ན་ཁོ་བརྗེད་ཡག་དེ། གདུལ་བྱ་བརྗེད་པ་མ་རེད། དཔེར་ན་ཉོན་མོངས་ཀྱི་བྱ་བ་བརྗེད་པ་མ་རེད། ཡང་ལུང་མ་བསྟན་གྱི་བྱ་བ་བརྗེད་པ་མ་རེད། དགེ་བའི་བྱ་བ་ཅིག་དང་ཨ་ནི་ག་རེ་ཟེར་དགེ་བའི་དམིགས་པ་ཅིག་ཨ་ནི་བརྗེད་ཡག་དེ་ཆགས་ཡོང་དུས་སྐབས་ལ། དགེ་བའི་བྱ་བ་དང་དགེ་བའི་དམིགས་པ་ཅིག་བརྗེད་ཡག་དེ་བརྗེད་པ་ཙམ་དུ་མ་ཟད། ཆེད་དུ་གཉེར་ནས་བརྗེད་ཡག་གི་ལས་ཀ་དེ་ཁོས་བྱེད་དགོས་རེད་བ། ཆེད་མངགས་ཀྱི་བརྗེད་པའི་ལས་ཀ་དེ། བརྗེད་པའི་བྱ་བ་དེ་ཁོ་རང་གིས་ཆེད་དུ་སྒྲུབ་ཡོད་དེ། ག་རེ་ཟེར་རེད། དེ་ནས་ཉོན་མོངས་ཆགས་སོང་བ་རེད། ད་དེ་ཚིག་ཞེ་པོ་ཅིག་གལ་ཆེན་པོ་རེད། ད་དེ་རྒྱ་ཡིག་ཐོག་ལ་བརྗེད་ངས་ཟེར་ཡ་ཚིག་གིས་ངེད་ཀྱི་ནུས་པ་དེ་འཐེན་ཐུབ་ཀྱི་ཡོད་མེད་དེ་ཤེས་མ་སོང་། ངས་ད་གིན་ཞུ་ཡ་དེ་དེ་རེད། དཔེར་ན་ང་ཚོ་ཅིག་ཇ་འཐུང་ཡག་དང་ཁ་ལག་ཟ་ཡག་བརྗེད་འགྲོ་ཡ་ཅིག་ཡོད་རེད་བ། ལུང་མ་བསྟན་གྱི་བྱ་བ་དཔེར་ན་ལས་ཀ་བརྗེད་འགྲོ་ཡ་དེ་དེ་བརྗེད་པ་རེད་མ་གཏོགས་དེ་ལ་བརྗེད་ངས་ཟེར་ཡ་དེ། ང་ཟེར་ངས་ཟེར་ཚིག་ནུས་པ་དེ་ཐོན་ཐུབ་མ། ཚིག་ནུས་པ་དེ་ཐོབ་མ་དེ་ལ། ད་སྤྱིར་བཏང་ང་ཚོ་ཅིག་ལུང་མ་བསྟན་གྱི་བྱ་བ་ཡོད་རེད་བ། ལུང་མ་བསྟན་གྱི་བྱ་བ་དཔེར་ན། ང་ཚོ་ཅིག་ཇ་འཐུང་ཡག་དང་ཁ་ལག་ཟ་ཡག་ལ་སོགས་པ་དེ་འདྲའི་བརྗེད་འགྲོ་ཡ་དེ་དེ་བརྗེད་པ་རེད་མ་གཏོགས། བརྗེད་ངས་ཟེར་མཁན་དེ་ཆགས་ཡོད་མ་རེད། ད་ངས་ཟེར་ཡ་ང་ཟེར་ངས་ཟེར་རྒྱག་འོང་དུས་ངེས་པར་དུ་ཁོ་དགེ་བའི་བྱ་བ་དང་དགེ་བའི་དམིགས་པ་ཅིག་བརྗེད་དགོས་ཀྱི་ཡོད་པ་དེ་དེའི་ཐོག་ནས་བསྟན་དགོས་པ་རེད། དེ་གནད་འགག་ཆེན་པོ་གཅིག་བྱས། གནད་འགག་གཞན་པ་གཅིག་དེ་ག་རེ་ཟེར་ན། ང་ཚོ་ཨ་ནི་གཅིག་ང་ཚོ་དགེ་བའི་དམིགས་པ་བརྗེད་འགྲོ་ཡ་དེ་ང་ཚོ་མི་དགེ་བ་ཡིན་ཟེར་བརྩི་ཡ་གི་ཡོད་མ་རེད། དགེ་བའི་དམིགས་པ་དེ་སྤྱིར་བཏང་བརྗེད་འགྲོ་ཡ་ཅིག་ཡོད་རེད་བ། དྲན་མི་ཐུབ་ཡ་དེ་བརྗེད་འགྲོ་ཡ་དེ་དེ་མི་དགེ་བ་རེད་ལབ་ཐུབ་ཀྱི་མ་རེད། ཡིན་ན་ཡང་ད་རེས་བརྗེད་ངས་ཟེར་ཡ་དེ་གི་དགེ་བའི་དམིགས་པ་བརྗེད་པ་ཙམ་དུ་མ་ཟད་བརྗེད་པའི་ལས་ཀ་དེ་ཆེད་དུ་གཉེར་ནས་ཁོས་བྱེད་དགོས་རེད། དེ་འདྲ་ཡིན་ཙང་ཁོ་ཉོན་མོངས་ཆགས་དགོས་གནད་འགག་དེ། བརྗེད་པའི་བྱ་བ་དེ་ཁོས་སྒྲུབ་དགོས་རེད་ད། ང་ཚོ་ནམ་རྒྱུན་བརྗེད་འགྲོ་བ་བྱེད་རོགས་ག་ཚོད་བརྗེད་དགོས་རེད་ཟེར་དུས་སྐབས་ལ། ཕྱོགས་གཅིག་ནས་རྒྱུ་རྐྱེན་རྣམ་པ་སྣ་ཚོགས་ཡོད་རེད་དེ་ཕྱོགས་གཞན་པ་གཅིག་ནས་ད་ལྟའི་བརྗེད་ངས་ཟེར་ཡ་དེ་ང་ཚོ་ཉོན་མོངས་དེ་ང་ཚོ་སོ་སོའི་རྒྱུད་ལ་ཡོད་པ་ཡིན་ཙང་ནས་ཨ་ནི་དེའི་ཐོག་ནས་དམིགས་བསལ་གྱི་ཁོ་རང་གི་ཆེད་མངགས་པའི་ཨ་ནི་བརྗེད་པའི་ལས་རྩོམ་དགོས་རེད་ཁོས། དེ་འདྲ་ཡིན་ཙང་ག་རེ་ཟེར་དགོས་རེད། ཨ་ནི་ཁོ་ཉོན་མོངས་ཆགས་པ་དེ་རེད། ངས་ཞུ་ཡ་དེ་རེད་ད། ཁྱེད་རང་ང་ཚོ་དགེ་བའི་དམིགས་པ་ད་ག་ཚོད་བརྗེད་འགྲོ་ཡ་བྱེད་རོགས་དེ་མི་དགེ་བ་ཡིན་ལབ་ཐུབ་ཀྱི་མ་རེད། ཡིན་ནའི་ད་རེས་བརྗེད་ངས་ཟེར་ཡ་དེ་ག་རེ་ཡོད་རེད་ཟེར་ན། བརྗེད་པ་ཙམ་དུ་མ་ཟད་བརྗེད་པའི་ལས་ཀ་དེ་ཁོས་བྱེད་དགོས་རེད་པ། ང་རང་ཚོ་བརྗེད་འགྲོ་ཡ་དེ་གང་ཟག་རང་གིས་དྲན་མ་ཐག་བརྗེད་འགྲོ་ཡའི་ལས་ཀ་དེ་སུས་བྱེད་དགོས་རེད་ཟེར་དུས་སྐབས་ལ་ཁོས་བྱེད་དགོས་རེད། དེ་འདྲ་ཡིན་ཙང་ཁོ་ཉོན་མོངས་ཆགས་སྟངས་དེ་རེད། དེ་ཆགས་འདུག་ད་གནད་འགག་དེ་གནད་འགག་ཆེ་ཤོས་ཆགས་འདུག་ད་ད་དེ་གནད་འགག་ཆེ་ཤོས་རེད། སྤྱིར་བཏང་ང་ཚོ་ཅིག་མི་དགེ་བའི་བྱ་བ་འདྲ་བོ་ཡིན་ན། ཨ་ནི་ཁོ་དེ་བརྗེད་སོང་ན་ཡག་པོ་རེད་པ། ལྷག་པར་དུ་མི་དགེ་བའི་བྱ་བ་འདྲ་བོ་བྱས་ན་དམིགས་བསལ་གྱི་ག་རེ་ཟེར་དགོས་རེད། ཨ་ནི་བརྗེད་པའི་ལས་བྱས་ན་ཡང་དེ་ཡག་པོ་རེད་པ། ཁོ་མི་དགེ་བ་རེད་ཀྱི་མ་རེད་པ། ད་ད་རེས་དགེ་བའི་བྱ་བ་བྱེད་དགོས་རེད་པ། དགེ་བའི་དམིགས་པ་དང་དགེ་བའི་བྱ་བ་བྱེད་འགྲོ་དུས་སྐབས་དེ་རེད། ད་ང་ཚོ་བརྗེད་ངས་དེ་གི་དམིགས་པ་ག་རེ་ཟེར་ན་དམིགས་པ་དེ་ད་ག་ཟེ་ལུང་མ་བསྟན་དམིགས་རྒྱུ་ཡོད་མ་རེད། བརྗེད་ངས་ཀྱི་དམིགས་པ་དེ་ཨ་ནི་ག་འདྲ་ཞིག་དམིགས་དགོས་རེད་ཟེར་ན་ཉོན་མོངས་སྐྱེ་ས་གི་གཞི་ཁོ་རང་ཅིག་ལ་དམིགས་དགོས་རེད། ཨ་ནི་ཉོན་མོངས་པ་སྐྱེ་བའི་གཞི་ཅིག་ལ་དམིགས་ནས་ཉོན་མོངས་སྐྱེ་བའི་གཞི་ཅིག་ལ་དམིགས་ནས་ཨ་ནི་དགེ་བའི་དམིགས་པ་དེ་བརྗེད་དགོས་རེད་ད། ཉོན་མོངས་སྐྱེ་བའི་གཞི་ཅིག་ལ་དམིགས། དམིགས་ཡོང་དུས་སྐབས་ལ་ད་དགེ་བའི་བྱ་བ་དང་དགེ་བའི་དམིགས་པའི་གི་ལོག་ཕྱོགས་ཀྱི། ཉོན་མོངས་པའི་བྱ་བ་དང་ཨ་ནི་ཉོན་མོངས་སྐྱེ་ས་གི་གཞི་གང་ཡང་རུང་བ་ཅིག་ལ་དམིགས་ནས་ཨ་ནི་དགེ་བའི་དམིགས་པ་དེ་བརྗེད་དགོས་རེད། དམིགས་པ་དེ་དེ་འདྲས། དམིགས་པ་དེ་དཔེ་ཆ་ནང་ག་རེ་གསུངས་པ་རེད་ཟེར་ན། ཨ་ནི་ཉོན་མོངས་པ་སྐྱེ་བའི་གཞི་ཁོ་རང་ཅིག་ལ་དམིགས་དགོས་རེད་གསུངས་ཡོད་རེད། རྣམ་པ་དེ་དགེ་བའི་གི་དམིགས་པ་དང་དགེ་བའི་བྱ་བ་ལ་སེམས་མི་གསལ་བ་ཆགས་བསྡད་རེད། བློ་མི་གསལ་བ་དེ་ཁོའི་རྣམ་པ་རེད། ད་མི་དྲན་ཡ་དེ་ད་རྣམ་པ་དེ་ག་ཟེར་ན་དགེ་བའི་བྱ་བ་དང་དགེ་བའི་དམིགས་པ་ལ་ཨ་ནི་ག་ཟེར་རེད། སེམས་པ་མི་གནས་པ་དང་། དེའི་ཐོག་ལ་སེམས་པ་འཛིན་མི་ཐུབ་པ་དང་། ཨ་ནི་དེའི་དམིགས་པ་གི་ཐོག་ལ་སེམས་གསལ་པོ་མི་ཆགས་དེ་རེད་ད། ག་ཟེར་རེད། དེ་ནས་ད་དུས་སུ་བྱེད་ལས་ད་གིན་ཞུས་ཚར་བ། ད་དེ་འདྲའི་བསམ་བློ་བཏང་འོང་དུས་སྐབས་ལ་ཨ་ནི་བརྗེད་ངས་དང་བརྗེད་པ་གཉིས་པོ་དེ་ལ་འདི་ནི་མི་མཚུངས་ཆགས་ཀྱི་རེད། བརྗེད་ངས་ཡིན་ན་བརྗེད་པ་ཡིན་དགོས་ཀྱི་རེད། ཨ་ནི་བརྗེད་པ་ཡིན་ན་བརྗེད་ངས་ཡིན་དགོས་ཀྱི་མ་རེད། དེ་འདྲ་ཡིན་ཙང་ད་འདིའི་ནང་ལ་གལ་སྲིད་བོད་ཡིག་ཤེས་མཁན་འདྲ་པོ་དེ་འདྲ་ཡོད་ན། ཨ་ནི་ངས་ད་གིན་འགྲེལ་བཤད་དེ་དམིགས་བསལ་གྱི་འགྲེལ་བཤད་དེ་དཔེ་གནད་འགག་ཆེན་པོ་རེད། དེ་ཐུགས་ལ་བཞག་དགོས་རེད། བརྗེད་ངས་ཟེར་ཡ་དེ། ང་ཟེར་ངས་ཟེར་ཡི་གེ་དེ་བཀྱག་འོང་དུས་སྐབས་ལ་དམིགས་བསལ་གྱི་དེ་ལ། ད་ཉོན་མོངས་ཡིན་སྟངས་འདྲ་བོ་དེ་ད་དེའི་ཐོག་ནས་སྟོན་དགོས་རེད། ཚིག་གཉིས་པ་དེའི་ཐོག་ནས་སྟོན་དགོས་རེད། ཡ། དེ་ནས་ད་དེ་ལ་དམིགས་བསལ་གྱི་དེ་མི་འདུག་ག་རེ་ཟེར། དབྱེ་བ་འདྲ་བོ་དེ་འདྲ་གང་ཡང་ཡོད་མ་རེད། དབྱེ་བ་འདྲ་བོ་དེ་འདྲ་གང་ཡང་ཡོད་མ་རེད། ཨ་ནི་སྤྱིར་བཏང་གི་ང་ཚོ་བརྗེད་ངས་དེ་ལ་ག་རེ་ཡོད་རེད་པས་ཟེར་ན། ངོ་བོ་ལ་ག་རེ་ཟེར་དགོས་རེད། མི་དགེ་བ་དང་ལུང་མ་བསྟན་གཉིས་ཀ་བཞག་ཆོག་གི་རེད། ཡིན་གཅིག་མིན་གཅིག་མི་དགེ་བ་ཡིན་པའི་ངེས་པ་གང་ཡང་ཡོད་མ་རེད། འོ་འདུག་སེ་བྱས། ཡ། དེ་ཏག་ཏག་རེད་སོང་ཨ། ད་འདི་དེ་ད་ང་ཚོ་18པ་བརྗེད་ངས་དེ་འགྲོ། ད་19པ་ཨ་ནི་ཤེས་བཞིན་མ་ཡིན་པ་དེ་ཡིན་དེ་འཇིགས་སྐུལ་དེ་ལ། ད་ཤེས་བཞིན་མ་ཡིན་པ་ཟེར་དུས་སྐབས་ལ་ག་འདྲ་ཅིག་ཟེར་གྱི་ཡོད་རེད་ཟེར་དུས་སྐབས་ལ་དེ་ཉོན་མོངས་དེ་ག་འདྲ་ཅིག་རེད་ཟེར་ན། དེ་རེད། ཤེས་བཞིན་མ་ཡིན་པ་ཟེར་ཡས་ཀྱི་དོན་དག་དེ་ད། ག་རེ་ཟེར་དགོས་རེད། རང་གི་སྒོ་གསུམ་པོ་དེ་དཔེར་ན་ལུས་ངག་ཡིད་གསུམ་པོ་དེ། རེད་བ། ལུས་ངག་ཡིད་གསུམ་པོ་དེ། མི་ཤེས་བཞིན་དུ་ད་ཉེས་པའི་བྱ་བ་ལ་འཇུག་ཡ་དེ་རེད། མི་ཤེས་བཞིན་དུ་ད་ཉེས་པའི་བྱ་བ་ལ་འཇུག་ཡ་དེ། མི་ཤེས་བཞིན་དུ་ད་ཉེས་པའི་བྱ་བ་ལ་འཇུག་པར་བྱེད་པའི་སེམས་བྱུང་ཅིག་ལ། དེ་ནི་ཤེས་བཞིན་མ་ཡིན་པ། ཁོ་རང་གི་ཚིག་ཁོ་རང་གི་ནི་ཤེས་བཞིན་མ་ཡིན་པ་ཟེར་དུས། ཁོ་ཤེས་བཞིན་མ་ཡིན་ཟེར་དུས། ཨ་ནི་ཤེས་བཞིན་དུ་འཇུག་གི་ཡོད་མ་རེད། མི་ཤེས་བཞིན་དུ་འཇུག་གི་ཡོད་རེད་ཟེར་གོ་ར། ཤེས་བཞིན་མ་ཡིན་ཟེར་དུས། ཤེས་བཞིན་དུ། ད་ང་ཚོ་ཉེས་པའི་བྱ་བ་ལ་འཇུག་གི་ཡོད་མ་རེད། མི་དགེ་བའི་བྱ་བ་ལ་འཇུག་གི་ཡོད་མ་རེད། ཉོན་མོངས་ཀྱི་བྱ་བ་ལ་འཇུག་གི་ཡོད་མ་རེད། མི་ཤེས་བཞིན་དུ་ད་ཉོན་མོངས་ཀྱི་བྱ་བ་ལ་འཇུག་པ་ཡིན་ཙང་ནི་ཤེས་བཞིན་མ་ཡིན་པ། འོ་དེ་ཁོ་རང་གི་ཚིག་ཁོ་རང་གི་ཐོག་ནས་ཤེས་བཞིན་མ་རེད་ཟེར་གི་འདུག་འོ་དེ་རེད། 实施错了，老师。 འདི་ལྟར་སེམས་པ། ངས་ཡོན་ཆུ་ཞིག་བྱེད་གོ། མི་ཤེས་ཡ་དེ་དེ་མ་རེད་ད། མི་ཤེས་ཡ་དེ་ཁོ་དཔེར་ན་ཆ་བཞག་ན་ཁོ་འཇུག་ཡ་དེ་ཉོན་མོངས་ཀྱི་བྱ་བ་ལ་འཇུག་དགོས་རེད་བ། སྐད་ཆ་ཞིག་ད་ཉོན་མོངས་ཀྱི་བྱ་བ་ལ་ཕར་འཇུག་ཡོང་དུས་སྐབས་ལ་ཨ་ནི་དེ་ འཇུ་ཆོག་ས་གི་བྱ་བ་ཅིག་དང་འཇུ་མི་ཆོག་ས་གི་བྱ་བ་ཅིག་མི་ཤེས་ཡ་དེ་རེད་ད། མ་གཏོགས་སྒོ་གསུམ་མི་ཤེས་ཡ་དེ་མ་རེད། དམིགས་པ་དེ་ག་རེ་ལ་དམིགས་ཡོད་རེད་ཟེར་ན་སོ་སོ་གི་སྒོ་གསུམ་ག་རེ་ལ་དམིགས་དགོས་རེད། ལུས་ངག་ཡིད་གསུམ་ག་རེ་ལ་དམིགས། ལུས་ངག་ཡིད་གསུམ་གྱི་བྱ་བ་དེ་ལ་དམིགས་དགོས་རེད། ལུས་ངག་ཡིད་གསུམ་གྱི་སྤྱོད་པ་དེ་ལ་དམིགས་དགོས་རེད། སྤྱོད་པ་དེ་ལ་དམིགས་ནས་དེ་ཨ་ནི་དེ་གའི་འཇུ་ས་དེ་ག་ལ་འཇུ་དགོས་རེད་ཟེར་ན་ཉོན་མོངས་པའི་བྱ་བ་ལ་འཇུ་དགོས་རེད། ད་ཉོན་མོངས་པའི་བྱ་བ་དེ་ལ། ཉོན་མོངས་པའི་བྱ་བ་དེ་དེ་བྱེད་ཆོག་གི་ཡོད་དོ་བྱེད་ཆོག་གི་མེད་མི་ཤེས། དེ་མི་ཤེས་བཞིན་འཇུ་ཡ་ཅིག་ཡོད་རེད་བ། མི་ཤེས་ཀྱི་དེ་ག་རེ་མི་ཤེས་པ་རེད་ཟེར་ན། ཨ་ནི་ཉོན་མོངས་པའི་བྱ་བ་དེ་བྱེད་ཆོག་མཁན་ཅིག་དང་བྱེད་མི་ཆོག་མཁན་ཅིག་མི་ཤེས་ཡ་དེ། དཔེར་ན་ང་ཚོ་སེམས་ཅན་དཔེར་ན་ཅིག་སྲོག་ཆགས་འདྲ་པོ་ཅིག་བསད་གི་ཡོད་ན་དེ་ག་སོ་ད་བསད་ཆོག་མཁན་ཅིག་དང་ཨ་ནི་བསད་རུང་བ་ཅིག་དང་བསད་མི་རུང་བ་ཅིག་དེ་མི་ཤེས་བཞིན་འཇུ་ཡ་ཅིག་ཡོད་རེད་བ། མི་ཤེས་བཞིན་དུ་འཇུ་ཡ་ཅིག་ཡོད་རེད་བ། དཔེར་ན་ང་ཚོ་མང་ཆེ་བ་ཅིག་གིས་སྡིག་པའི་བྱ་བ་ལ་འཇུ་ཡོང་དུས་མི་ཤེས་བཞིན་དུ་འཇུ་གི་ཡོད་རེད་བ། མི་ཤེས་བཞིན་ཟེར་ཡ་གི་མི་ཤེས་རྒྱུ་དེ་དེ་རེད་ད། ཁོ་བྱ་བ་དེ་མི་ཤེས་བཞིན་དུ་ཕར་འཇུ་ཡ་དེ་རེད། ཉོན་མོངས་པའི་བྱ་བ་དེ་དེ་འཇུ་ཆོག་པ་དང་འཇུ་མི་ཆོག་པའི་རྣམ་དབྱེ་མི་ཤེས་བཞིན་དུ་ཕར་འཇུ་ཡ་དེ་རེད། མི་ཤེས་ཡ་དེ་དེ་རེད། ཁོ་རང་གི་དམིགས་པ་དེ་ག་རེ་ལ་དམིགས་ཡོད་ཟེར་ན་སྒོ་གསུམ་གྱི་སྤྱོད་པ་ལ་དམིགས་དགོས་རེད། ལུས་ངག་ཡིད་གསུམ་གྱི་སྤྱོད་པ་ལ་དམིགས་དགོས་རེད། ད་ཤེས་བཞིན་མ་ཡིན་པ་ཟེར་ཡ་དེ་གི་དོན་དག་དེ་དེ་རེད། དཔེར་ན་ངས་དཔེ་བཞག་ད་དཔེ་ཅིག་བཞག་གི་ད། ད་ཤེས་བཞིན་མ་ཡིན་པ་ཕར་འཇུ་ས་ཅིག་ཡོད་རེད་བ། ཕར་འཇུ་ས་དེ་ག་ལ་འཇུ་དགོས་རེད་ཟེར་ན་ཉོན་མོངས་པའི་བྱ་བ་ལ་འཇུ་དགོས་རེད། མི་ཤེས་བཞིན་དུ་ཉོན་མོངས་པའི་བྱ་བ་ལ་འཇུ་དགོས་རེད། མ་གཏོགས་དཔེར་ན་ཆ་བཞག་ན་ང་ཚོ་མི་ཤེས་བཞིན་དུ་ལུང་མ་བསྟན་གྱི་བྱ་བ་ལ་འཇུས་ན་དེ་ཉོན་མོངས་ཆགས་ཀྱི་མ་རེད། དཔེར་ན་ཆ་བཞག་ན་ང་ཚོ་མི་ཤེས་བཞིན་དུ་ལུང་མ་བསྟན་གྱི་བྱ་བ་ལ་འཇུ་ཡ་ཡོད་རེད། དཔེར་ན་ཆ་བཞག་ན་ཅིག་ལག་པ་འདྲ་བོ་ཅིག་ཨ་ནི་ཅིག་མེ་ལ་ཐུག་ན་ཨ་ནི་རུང་གི་ཡོད་མེད་མི་ཤེས་བཞིན་དུ་ཕར་ཐུག་འགྲོ་ཡ་ཅིག་ཡོད་རེད། ཐུག་པའི་གི་བྱ་བ་བྱེད་ཡ་ཅིག་ཡོད་རེད་བ། དེའི་བཟོ་འདྲ་བོ་དེ་འདྲ་ཡིན་ན་ཁོ་ལུང་མ་བསྟན་རེད་བ། དེ་འདྲ་ཡིན་ཙང་དེ་ནི་ཤེས་བཞིན་མ་ཡིན་པར་བརྩི་གི་མ་རེད། རྒྱུ་མཚན་ག་རེ་ཟེར་ན། དེ་ཉོན་མོངས་ལབ་གི་ཡོད་མ་རེད། ཁོ་ད་ག་ཟེ་ཁོ་ནི་ལག་པ་དེ་མེ་ལ་ཐུག་ན་ཨ་ནི་ཁོ་ཅིག་ཚ་གི་ཡོད་དུ་ཚ་གི་མེད་དེ་མི་ཤེས་བཞིན་དུ་འཇུ་འགྲོ་ར། དཔེར་ན་ང་ཚོ་ལུང་མ་བསྟན་གྱི་བྱ་བ་མང་པོ་ཞིག་མི་ཤེས་བཞིན་དུ་འཇུ་ཡ་ཅིག་ཡོད་དེ་ལས་དེ་ག་སོགས་རེད། ཅ་ལག་དེ་སྒེར་གཅོད་བཏང་ཆོག་གི་ཡོད་མེད་མི་ཤེས་བཞིན་དུ་སྒེར་གཅོད་བཏང་དེ་འདྲ་ཡོད་རེད་བ། འོ་ད་དེ་འདྲའི་འདྲ་བོ་དེ་ཚོ་ལ་ག་རེ་ཟེར་དགོས་རེད། ལུང་མ་བསྟན་གྱི་བྱ་བ་ལ་མི་ཤེས་བཞིན་དུ་འཇུ་ཡ་དེ་རེད། དེ་ད་རེས་སྐབས་འདིར་ཤེས་བཞིན་མ་ཡིན་པ་ཆགས་ཀྱི་ཡོད་མ་རེད། ད་རེས་སྐབས་འདིར་ཤེས་བཞིན་མ་ཡིན་པ་ཟེར་ཡ་དེ་ག་རེ་ཟེར་ན། དགེ་བའི་བྱ་བ་ལ་མི་ཤེས་བཞིན་དུ་འཇུ་ཡ་དེ་ཡང་ཤེས་བཞིན་མ་ཡིན་པ་ཆགས་ཀྱི་མ་རེད་ལ། ལུང་མ་བསྟན་གྱི་བྱ་བ་ལ་མི་ཤེས་བཞིན་དུ་འཇུ་ཡ་དེ་ཡང་ཤེས་བཞིན་མ་ཡིན་པ་ཆགས་ཀྱི་མ་རེད། ད་རེས་འདིར་ག་རེ་ཆགས་དགོས་རེད་ཟེར་ན། ཨ་ནི་ཉོན་མོངས་ཀྱི་བྱ་བ་ལ། ཉོན་མོངས་པའི་བྱ་བ་ཅིག་ལ། ཨ་ནི་མི་ཤེས་བཞིན་དུ་ཕར་འཇུ་འགྲོ་ཡ་དེ་ལ། ད་སྡིག་པ་གང་། ཨ་ནི། སྡིག་པ་ཉོན་མོངས་པའི་བྱ་བ་ཅིག་ལ། ཨ་ནི་མི་ཤེས་བཞིན་དུ་འཇུ་འགྲོ་ཡ་ཅིག་ཡོད་རེད་བ། ད་དེ་ཨ་ནི། ག་སོ་ཤེས་བཞིན་མ་ཡིན་པ་ཟེར་ཡ་ཁོ་རང་གི། དོན་དག་ངོ་མ་དེ་དེ་ཆགས་ཡོད་རེད། རྒྱུ་མཚན་ག་རེ་ཆགས་ཡོད་རེད་ཟེར་ན་ཨ་ནི་ཁོ། དགེ་བའི་བྱ་བ་ལ་མི་ཤེས་བཞིན་དུ་འཇུས་པ་ཡིན་ན། དེ་དགེ་བ་ཆགས་མ་ཆགས་ན་ཡང་། ཉོན་མོངས་ཆགས་ཀྱི་མ་རེད་བ། ཨ་ནི་ལུང་མ་བསྟན་གྱི་བྱ་བ་ལ་མི་ཤེས་བཞིན་དུ་འཇུས་པ་ཡིན་ན་དེ་ཉོན་མོངས་ཆགས་འགྲོ་གི་ཡོད་མ་རེད། རྒྱུ་མཚན་གང་ཡང་མི་འདུག་བ། ད་ང་ཚོ་མི་དགེ་བའི་བྱ་བ་འོམ་ད། ག་སོགས་རེད། ད་ཉོན་མོངས་པའི་བྱ་བ་ཅིག་ལ་ཕར་མི་ཤེས་བཞིན་དུ་འཇུས་པ་ཡིན་ན་ཨ་ནི་ད་དེ་དངོས་གནས་དྲང་གནས་ཀྱི་ཨ་ནི་ཤེས་བཞིན་མ་ཡིན་པ་ཆགས་ཡོད་རེད། འོ་འདུག་སེ་བྱས། ད་ཤེས་བཞིན་མ་ཡིན་པ་ཟེར་ཡ་གི་དོན་དག་དེ་ག་རེ་ཤེས་དགོས་པ་མ་རེད་ཟེར་ན་དཔེར་ན་ཆ་བཞག་ན། ཤེས་བཞིན་མ་ཡིན་པ་ཟེར་ཡ་དོན་དག་དེ་ག་རེ་ཤེས་དགོས་པ་མ་རེད། ཤེས་ཡ་དེ་ག་རེ་ཤེས་དགོས་པ་ཟེར་ན། དཔེར་ན་ང་ཚོ་དེ་འདྲ་ཡོད་རེད་བ། དཔེར་ན་རབ་བྱུང་འདྲ་བོ་ཅིག་ལ་བསམ་བློ་བཏང་ན། རབ་ཏུ་བྱུང་བ་འདྲ་བོ་ཅིག་ལ་བསམ་བློ་བཏང་ན། ག་སོགས་རེད། ཕྱི་དྲོ་ཁ་ཟས་འདྲ་བོ་བྱས་ན་ཕྱི་དྲོ་ཁ་ཟས་ཨ་ནི་ཅིག་ཟ་རུང་མི་རུང་མི་ཤེས་བཞིན་དུ་ཁོ། ཕྱི་དྲོ་ཁ་ཟས་ཟ་བ་ཡིན་ན། ད་གྲྭ་པའི་གི་ཕྱི་དྲོ་ཁ་ཟས་ཟ་ཆོག་གི་ཆོག་གི་མ་རེད། མི་ཤེས་བཞིན་དུ་ཕྱི་དྲོ་ཁ་ཟས་ཟ་བ་ཡིན་ན། ཨ་ནི། དེ་རེད་བ། ག་སོགས་ང་ཚོ་དེ་ཡང་ཨ་ནི་ཉོན་མོངས་ཆགས་བསྡད་ཡོད་རེད། ད་ཨ་ནི་དེ་གཅིག་བྱས། ཨ་ནི་གཉིས་པ་དེ་ལ་ག་སོགས་རེད། རབ་བྱུང་གི་ཨ་ནི། རྫུན་བཤད་ཆོག་གི་རེད་ཆོག་གི་མ་རེད་ཟེར་དུས་སྐབས་ལ། ད། མི་ཁ་ཤས་ཀྱིས་ཧ་མ་གོ་བ་དེ་འདྲ་ཡོད་ར། རབ་བྱུང་གི་རྫུན་བཤད་ཆོག་གི་ཡིན་ན་ཆོག་གི་ཡོད་མ་མེད་ན་ཟེར་ནས་ངས་དཔེ་བཞག་གོ་ར་ད། གལ་སྲིད་དེ་འདྲའི་མི་ཤེས་བཞིན་དུ་རྫུན་བཤད་པ་འདྲ་བོ་དེ་འདྲ་ཡིན་ན། དེ་ཡང་ཉོན་མོངས་ཆགས་གོ་ར། ད་ཤེས་བཞིན་དུ། དཔེར་ན་ཆ་བཞག་ན། ཨ་ནི་རབ་བྱུང་གཅིག་གིས་དཔེར་ན་ཤེས་བཞིན་དུ། ཤེས་བཞིན་དུ། ཨ་ནི། དགོང་དག་ཁ་ལག་ཟ་ཆོག་གི་མེད་པ་དེ་ཤེས་བཞིན་དུ་ད་དུང་ཟས་པ་ཡིན་ན། ད་དེ་ལས་ཀྱང་། ང་ཚོ་ག་སོགས་རེད། ཏོག་ཙམ་ཅིག་གི་སྡུག་པ་ཡོད་རེད། ཉེན་ཁ་ཆེ་བ་ཡོད་རེད་བ། རེད་བ། ང་ཚོ་ལས་ཀ་ག་རེ་ཡིན་ན་ཡང་ཨ་ནི་ཁྱོད་རང་གིས་ཤེས་བཞིན་ཁྱད་བསད་བྱས་པ་ཡིན་ན་ལས་ཀ་དེ་སྡུག་པ་བརྩི་གི་རེད་བ། ཉེན་ཁ་ཆེ་བ་བརྩི་གི་རེད་བ། མི་ཤེས་བཞིན་དུ་འཇུས་ན་ད་ཁོ་ཁག་ཡོད་མ་རེད། ཁོ་མི་ཤེས་བཞིན་དུ་འཇུས་སོང་བ་རེད་ཟེར་དུས་སྤྱིར་བཏང་གི་ཅིག་ཉེས་པ་འདྲ་བོ་ཅིག་ཡོད་རེད། དེ་ཡིན་ན་ཡང་སྡུག་པ་རང་བརྩི་གི་མ་རེད་བ། ང་ཚོ་ད་ནམ་རྒྱུན་འཇིག་རྟེན་གྱི་འཚོ་བའི་ནང་ལ་ཟེར་གྱི་ད། དེ་ཁོ་རང་མི་ཤེས་བཞིན་དུ་བྱས་པ་རེད། དེ་ཁག་ཡོད་མ་རེད་ཟེར་ཡ་ཅིག་ཡོད་རེད། ཤེས་བཞིན་དུ་བྱས་པ་ཡིན་ན་སྡུག་པ་ཡོད་རེད་བ། མ་རེད་པས། དེ་འདྲ་ཡིན་དུས་དཔེར་ན་དེ་འདྲའི་འདྲ་བོ་བྱས་ན་ད་ཁོ་ཤེས་བཞིན་མ་ཡིན་པ་ཟེར་ཡ་གི་ད་གོ་བ་དེ་འོ་དེ་འདྲའི་ཆགས་བསྡད་ཡོད་རེད། དོན་དག་འདྲ་བོ་དེ་འདྲའི་ཅིག་རེད། ངས་དཔེ་མཚོན་ཆུང་ཆུང་གཉིས་ཞུས་པ་ཡིན་ད། དེ་རེད། དེ་རེད། དེ་འདྲ་ཡིན་ཙང་ད་ཤེས་བཞིན་མ་ཡིན་པ་ཟེར་ཡ་དེ་ཁོ་རང་གི་ཐུན་མོང་མ་ཡིན་པའི་བྱེད་ལས་བྱེད་ཡོད་རེད་བ། ཐུན་མོང་མ་ཡིན་པའི་བྱེད་ལས་དེ། ཐུན་མོང་མ་ཡིན་པའི་བྱེད་ལས་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཁོ་ཉོན་མོངས་པའི་བྱ་བ་ལ་མི་ཤེས་བཞིན་དུ་དཔེ་དེ་ཆེད་དུ་ཕར་འཇུག་ཡག་གི་ལས་ཀ་དེ་ཁོས་བྱེད་དགོས་རེད་ད། ང་ཚོ་ཉེས་པའི་བྱ་བ་བྱེད་ལ་སྒོ་གསུམ་གྱི་སྤྱོད་པ་དེ། ད་སྒོ་གསུམ་གྱི་སྤྱོད་པ་དེ་ལ་ཕར་འཇུག་མཁན་དེ་སྒོ་གསུམ་གྱི་སྤྱོད་པ་དེ་ར། ལུས་ངག་ཡིད་གསུམ་གྱི་སྤྱོད་པ་དེ། མི་ཤེས་བཞིན་དུ་དཔེ་ག་རེ་ཟེར་དགོས་རེད། མི་ཤེས་བཞིན་དུ་ཨ་ནི། ཉོན་མོངས་པའི་བྱ་བ་ལ་ཕར་འཇུག་རང་དབང་མེད་པར་ཕར་འཇུག་ཡག་གི་ལས་ཀ་དེ་ཁོས་བྱེད་དགོས་གཙོ་བོ་དེ། དེ་འདྲ་ཡིན་ཙང་། ཁོ་ཤེས་བཞིན་མ་ཡིན་པ་ཟེར་དེ་ཁོ་མི་ཤེས་བཞིན་དུ་འཇུག་ཡག་གཅིག་པོ་མ་རེད། འཇུག་པའི་ལས་ཀ་དེ་འཇུག་པའི་གི་ཐུན་མོང་མ་ཡིན་པའི་ལས་དེ་ཁོས་བྱེད་ཀྱི་ཡོད་རེད་བ། འོ་འདུག་སེ་ཆགས་བསྡད་ཡོད་རེད། དཔེར་ན་ངག་གི་བྱ་བ་འདྲ་པོ་བྱས་ན་དཔེར་ན་ངག་གི་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་སྨྲ་ཡག་དང་། ལུས་ཀྱི་ཡིན་ན་སྲོག་གཅོད་པ་མ་ཤེས་ལས་མི་སྲོག་གཅོད་ཡག་དང་། ད་ཡིད་ཀྱི་ཡིན་ན་བརྣབ་སེམས་གནོད་སེམས་ལོག་ལྟ་ལ་སོགས་པ་དེ་འདྲའི་བྱེད་ཡག་ཅིག་ཡོད་རེད་བ། དེ་འདྲ་ཡིན་པའི་བྱ་བ་སྒོ་གསུམ་གྱི་བྱ་བ་དེ་ལུས་ངག་ཡིད་གསུམ་གྱི་བྱ་བ་དེ་མི་ཤེས་བཞིན་དུ་ཕར་གཞན་ལ་འཇུག་ཡག་དེ། འཇུག་པའི་ལས་དེ་ཁོས་བྱེད་ཀྱི་ཡོད་དུས་ག་ལ་ཨ་ནི་ཁོ་ལ་ཐུན་མོང་མ་ཡིན་པའི་ལས་ཀ་དེ་དེ་རེད། དེ་འདྲ་ཡིན་ཙང་དམིགས་པ་དེ་སྒོ་གསུམ་གྱི་སྤྱོད་པ་ཁོ་རང་ལ་དམིགས་དགོས་རེད། རྣམ་པ་དེ་ག་རེ་ཟེར་ན་སྒོ་གསུམ་གྱི་སྤྱོད་པ་དེ་ཨ་ནི་ཉོན་མོངས་པའི་བྱ་བའི་ཕྱོགས་ལ་མི་ཤེས་བཞིན་དུ་ཕར་འཇུག་ཡག་དེ་ཁོའི་རྣམ་པ་ཆགས་ཀྱི་རེད། བྱེད་ལས་དེ་རེད། ཡ་ད་ཤེས་བཞིན་མ་ཡིན་པ་ཟེར་ཡ་དེ་དེ་རེད། དེ་འདྲའི་ཅིག་ཆགས་བསྡད་འདུག་དེ་འདྲའི་ཡིན་དུས་ཙང་ནི་ད་དཔེར་ན་ཆ་བཞག་ན། ཤེས་བཞིན་མ་ཡིན་པ་ཟེར་ཡ་དེ་ཁོ་ནི། གལ་སྲིད་འཇུག་ས་གི་ལུས་ངག་ཡིད་གསུམ་གྱི་བྱ་བ་འཇུག་ས་གི་ཅིག་དེ་སྡིག་པའི་བྱ་བ་ལ་འཇུག་ཡོད་ན་ན། མི་ཤེས་བཞིན་དུ་འཇུག་ཡོད་ན་ན། ཨ་ནི། ག་རེ་ཟེར་དགོས་རེད། ཉོན་མོངས་ཆགས་པ་ཙམ་དུ་མ་ཟད་མི་དགེ་བ་ཆགས་ཀྱི་རེད། ཡང་རིགས་གཅིག་ཡང་ཉོན་མོངས་པའི་བྱ་བའི་གཞི་ལ་འཇུག་དཔེར་ན་ཆ་བཞག་ན་སྡིག་པའི་བྱ་བའི་གཞི་ལ་འཇུག་མེད་ན་ན། ཨ་ནི་ག་རེ་ཟེར་དགོས་རེད། དེ་གི་ཤེས་བཞིན་མ་ཡིན་པ་དེ་ལུང་མ་བསྟན་ཉོན་མོངས་ཡིན་ངེས་ཀྱི་ལུང་མ་བསྟན་ཞིག་ཆགས་ཀྱི་རེད། དེ་འདྲ་ཡིན་ཙང་ཤེས་བཞིན་མ་ཡིན་པ་ཟེར་ཡ་དེ་ལ་ཡང་དེ་ནས་ལུང་མ་བསྟན་དང་ཨ་ནི་མི་དགེ་བ་གཉིས་ཡོད་རེད། དཔེ་བཞག་ན། ཨ་ནི་སྡིག་པའི་བྱ་བ་ལ་འཇུག་ན་སྒོ་གསུམ་སྡིག་པའི་བྱ་བ་ལ་མི་ཤེས་བཞིན་དུ་འཇུག་ན་མི་དགེ་བ་རེད། སྒོ་གསུམ་པོ་དེ་ཡང་སྡིག་པའི་བྱ་བ་མ་ཡིན་པ་བྱས་དཔེར་ན་ཉོན་མོངས་སྐྱེ་ཡག་གི་བྱ་བ་འདྲ་པོ་ཞིག་ལ་འཇུག་ན་ཨ་ནི་ལུང་མ་བསྟན་ཆགས་ཀྱི་རེད་བ། ཡ་ད་དེ་འདྲ་རེད་ཤག་དེ་འདྲ་ཡིན་ཙང་ད་ཁོ་རང་གི་ད་ནང་ང་ཚོ་ག་རེ་ཟེར་དགོས་རེད། ད་དེ་ལ་བརྟེན་ནས་འབྲས་བུ་ག་རེ་ཡོང་གི་ཡོད་རེད་ཟེར་ན། དཔེར་ན་རབ་བྱུང་འདྲ་པོ་བྱས་ན་དེ་ནི་དཔེ་ང་ཚོ་དེ་ཡོད་རེད་བ། ཁྲིམས་དང་འགལ་བའི་ལྟུང་བ་དེ་ཚོ་སྐྱེ་ཡག་གི་རྒྱུར་འགྲོ་གི་རེད། དེ་རེད་བ། ད་མི་ཤེས་བཞིན་དུ་འཇུག་འོང་དུས། ཨ་ནི་ཁོ་ག་རེ་ཟེར་དེའི་འབྲས་བུ་ག་རེ་ཡོང་གི་རེད་ཟེར་ན། ཨ་ནི་ལྟུང་བ་འདྲ་མིན་སྣ་ཚོགས་སྐྱེ་ཡག་གི་རྒྱུ་བྱེད་ཀྱི་ཡོད་རེད། ཨ་ནི་རབ་བྱུང་མ་ཡིན་པ་འདྲ་པོ་ཅིག་ཡིན་ན་ཁྱིམ་པ་འདྲ་པོ་ཅིག་ཡིན་ན། ཁོ་ག་རེ་ཟེར་དགོས་རེད། ཨ་ནི་ཉེས་པའི་བྱ་བ་རྣམ་པ་སྣ་ཚོགས་བྱེད་ཡག་གི་རྒྱུ་ལ་འགྲོ་གི་རེད། ཤེས་བཞིན་མ་ཡིན་པ་ཟེར་ཡག་དེ། དེ་འདྲ་ཡིན་ཙང་ཤེས་བཞིན་མ་ཡིན་པ་ཟེར་ཡག་གི་སེམས་བྱུང་ཉོན་མོངས་དེ་ང་རང་ཚོ་རྒྱུད་ལ་ཡོད་རེད། དེ་འདྲ་ཡིན་ཙང་ང་ཚོ་ཨ་ནི་ད་དཔེར་ན་ཆ་བཞག་ན་འཇིག་རྟེན་ཕལ་པ་ཕལ་ཆེ་བ་དེ་འདྲ་རེད་བ། དཔེར་ན་ཆ་བཞག་ན་ཨ་ནི་མི་ཤེས་བཞིན་དུ་རང་དབང་མེད་པར་སྡིག་པའི་བྱ་བའི་ཕྱོགས་ལ་འཇུག་འགྲོ་བ་ཅིག་ཡོད་རེད་བ། དེ་ག་རེ་འོང་འཇུག་གི་རེད་ཟེར་ན་གཙོ་བོ་དེ་ཁོའི་བྱེད་ལས་བྱེད་མཁན་འདྲ་པོ་དེ་ཤེས་བཞིན་མ་ཡིན་པ་ཟེར་ཡ་དེ་ཉོན་མོངས་འདིའི་ཐོག་ནས་ཡོང་གི་རེད། ཡ། ད་ང་ཚོ་ག་རེ་ཟེར་དགོས་རེད། དེ་ཡིན་པ། ཉི་ཤུ་པ། ད་དེ་གི་ཤེས་བཞིན་མ་ཡིན་པ་ཟེར་དེ་ལ་དབྱེ་བ་གང་འདུག་ད་ཉི་ཤུ་པ་རྣམ་གཡེང་དེ་ཡིན་ད། ཉི་ཤུ་པ་རྣམ་གཡེང་དེ། ད་ཉི་ཤུ་པ་རྣམ་གཡེང་ཟེར་ཡ་དེ་གང་འདྲ་ཅིག་རེད་ཟེར་ན། རྣམ་པར་གཡེང་བ་ཟེར་ཡ་དེ་གང་འདྲ་ཅིག་རེད་ཟེར་ན། རྣམ་པར་གཡེང་བ་ཟེར་ཡ་དེ་ག་རེ་ཟེར་དགོས་རེད། སེམས་དགེ་བའི་དམིགས་པ་ལ་གཏད་མ་ཐུབ་པ་བྱས། སེམས་དགེ་བའི་དམིགས་པ་ལས་ད་ཕྱི་རོལ་དུ་གཡོ་བ་དེ་རེད། སེམས་དགེ་བའི་དམིགས་པ་ལ་མ་གཏད་པ་བྱས་ནས་སེམས་དགེ་བའི་དམིགས་པ་ལས་གཞན་དུ་ནི་ཡིད་སྣ་ཚོགས་ལ་གཡོ་བ་བྱེད་པ་རེད་བ། སེམས་དགེ་བའི་དམིགས་པ་ལ་གནས་མ་ཐུབ་པ་བྱས། སེམས་དགེ་བའི་དམིགས་པ་ལས་གཞན་དུ་ད་ཡིད་སྣ་ཚོགས་ལ་གཡོ་བ་བྱེད་པ་རེད་བ། ད་དེ་ག་རེ་ཆགས་བསྡད་རེད་ཟེར་ན། སྐབས་འདིར་རྣམ་པར་གཡེང་བ་ཟེར་ཡ་གི་ང་ཚོ་བོད་ཡིག་གི་ཚིག་གི་ནང་ལ་ག་རེ་ཟེར་ན་རྣམ་པར་གཡེང་བ་ཟེར་དེ་ག་ལ་དེ་འདྲ་གསུངས་རེད། དེ་འདྲ་ཡིན་ཙང་། རྣམ་པར་གཡེང་བ་ཟེར་ཡ་དེ་ངོ་བོ་དེ་འདྲ་ཆགས་བསྡད་རེད། དེ་འདྲ་ཡིན་དུས་སྔོན་མ་ག་རེ་ཟེར་དགོས་རེད། ང་རང་ཚོ་དེ་ཡོད་ཨ། རྒོད་པ་དང་ནི་འདི་གཉིས་བར་མཚམས་ལ་ཁྱད་པར་ག་རེ་ཡོད་རེད། རྒོད་པ་དང་རྣམ་གཡེང་གཉིས་ཏོག་ཙམ་འདྲ་པོ་ཡོད་རེད། རྒོད་པ་དང་རྣམ་གཡེང་གི་བར་མཚམས་ལ་ཁྱད་པར་ག་རེ་ཡོད་རེད་ཟེར་ན། ཁྱད་པར་དེ་ཡོད་རེད། རྒོད་པ་ཟེར་མཁན་དེ་ག་འདྲ་དགོས་རེད་ཟེར་ན། ངེས་པར་དུ་ག་རེ་ཟེར་དགོས་རེད། དགེ་བའི་དམིགས་པ་ལ་འཕྲོ་བཅད་ནས། ཨ་ནི་ཁོ་རང་གི་ག་རེ་ཟེར་དགོས་རེད། ཕྱི་རོལ་དུ་འཕྲོ་ས་གི་ཡུལ་དེ། ཨ་ནི་ཞེན་ཆགས་བྱེད་ས་གི་ཡུལ་དུ་འཕྲོ་དགོས་རེད། ཆགས་པ་སྐྱེ་ས་གི་ཆགས་པའི་དམིགས་པ་ཅིག་ལ་ཕར་འཕྲོ་དགོས་རེད་ལ། འཕྲོ་ཐུབ་དེ་ཡང་ཨ་ནི་ཆགས་ནས་འཕྲོ་དགོས་རེད། ཞེན་ཆགས་དང་བྲལ་བའི་ཐོག་ནས་འཕྲོ་དགོས་རེད་བ། ཕྱི་རོལ་ལ་དམིགས་པ་ལ་དགེ་བའི་དམིགས་པ་བྱས་ནས་ཕྱི་རོལ་ལ་འཕྲོ་ཡ་དེ། ཨ་ནི་ཁོ་དམིགས་པ་དེ་ཡང་ནི་ཆགས་པའི་དམིགས་པ་ལ་ཕར་འཕྲོ་དགོས་ཀྱི་ཡོད་རེད། འཕྲོ་སྟངས་དེ་ཡང་ག་སོ་ཆགས་པའི་ཐོག་ནས་རེད་བ། ཞེན་ཆགས་སྐྱེས་པའི་ཐོག་ནས་འཕྲོ་དགོས་ཀྱི་ཡོད་རེད། ཆགས་པ་སྐྱེས་པའི་ཐོག་ནས་འཕྲོ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནི། དེའི་སྔོན་མ་རྒོད་པ་ཟེར་ཡ་དེ་རེད། འདི་ལ་དེ་དགོས་མ་རེད། རྣམ་གཡེང་ལ་དེ་དགོས་མ་རེད། རྣམ་གཡེང་ལ་ག་རེ་ཟེར་དགོས་རེད་ཟེར་ན། ཨ་ནི་ཁོ་ཕྱི་རོལ་ལ་ཕར་འཕྲོ་ས་དེ། ཨ་ནི་དེ་དགོས་མ་རེད། ཡིན་གཅིག་མིན་གཅིག་འདོད་ཆགས་སྐྱེ་ས་གི་ཡུལ་ཅིག་དགོས་ཀྱི་མ་རེད་ལ། ཁྱད་པར་དུ་ཨ་ནི་ཕྱི་རོལ་ལ་ཕར་འཕྲོ་ས་དེ། ཨ་ནི་འཕྲོ་ཡོང་དུས་སྐབས་ལ་ཨ་ནི་ཆགས་པའི་ཐོག་ནས་འཕྲོ་བ་ཅིག་དགོས་ཀྱི་མ་རེད། ད་དེ་གཉིས་བར་ས་ལ་ཁྱད་པར་འདི་ཡོད་རེད། རྣམ་གཡེང་དང་ཨ་ནི་རྒོད་པའི་བར་ས་ལ་ཁྱད་པར་དེ། དེ་གཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ནི་ད་ཁྱད་པར་གཉིས་པ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། རྣམ་གཡེང་ཟེར་ཡ་དེ་ཁོ་ག་རེ་ཟེར་དགོས་རེད། གང་ལྟར་ཀྱང་ཉོན་མོངས་སྐྱེ་ས་གི་གཞི་ག་རེ་ཅིག་ལ་འཕྲོ་ན་འགྲིག་གོ། ཕྱི་རོལ་ལ་ཕར་འཕྲོ་འགྲོ་ཡ་ཅིག་ཡོད་རེད་བ། ཉོན་མོངས་སྐྱེ་བའི་གཞི་གང་ཅིའི་ཅིག་ལ་བསམ་བློ་བཏང་ནས་འཕྲོ་ན་འགྲིག་གོ། དགེ་བའི་དམིགས་པ་འཕྲོ་བྱེད། དགེ་བའི་དམིགས་པ་ལ་གནས་མི་ཐུབ་པ་བྱས་ནས། ཉོན་མོངས་སྐྱེ་ས་གི་བྱ་བའི་གི་ཡུལ་གང་ཅིའི་ཅིག་ལ་ཕར་འཕྲོ་སོང་ན་ཡང་ག་རེ་ཆགས་འགྲོ་གི་རེད་ཟེར་ན། རྣམ་གཡེང་རེད་འགྲོ་གི་རེད། དེ་འདྲ་ཡིན་ཙང་ནི་རྣམ་གཡེང་དེ་ཁོ་དགེ་བའི་བྱ་བ་ལ་ཕར་གཡོལ་གྱི་ཡོད་མ་རེད། དཔེར་ན་ཡང་ང་ཚོ་ཁ་ཤས་དེ་འདྲ་ཡོད་རེད་བ། ཞི་གནས་འདྲ་པོ་ཅིག་སྒོམ་གྱི་ཡོད་ན། ཡང་ཞི་གནས་མ་ཡིན་པའི་ཞི་གནས་ཀྱི་སེམས་དེ་འཕྲོ་བཅད་ནས། ཨ་ནི་དེ་མ་ཡིན་པའི་དགེ་བ་གཞན་པ་ཅིག་ལ་བསམ་བློ་བཏང་ཡོད་རེད། ཡོད་རེད། དེ་ད་ནི་སྐབས་འདི་རྣམ་གཡེང་ཆགས་ཀྱི་ཡོད་མ་རེད། རྣམ་པར་གཡེང་བ་ཆགས་ཀྱི་ཡོད་མ་རེད། རྣམ་གཡེང་ཟེར་ཡག་གི་འཕྲོ་ས་གི་ཡུལ་དེ་ཉོན་མོངས་སྐྱེ་བའི་གཞི་ཅིག་ལ་འཕྲོ་དགོས་རེད། འཕྲོ་ས་གི་ཡུལ་དེ། དེའི་ཐུགས་ལ་བཞག་པའི་གནད་འགག་ཆེན་པོ་གཅིག་རེད། དེ་རེད། ད་དེ་འདྲའི་བྱས་ཡོང་དུས་སྐབས་ལ། ཁྱད་པར་གཅིག་དེ་རེད། ཁྱད་པར་གཉིས་པ་དེ་ག་ཟེར་ན། སྔོན་མ་རྒོད་པ་ཡིན་ན་ཁོ་འདོད་ཆགས་ཀྱི་ཆར་གཏོགས་པ་རེད་བ། རྒོད་པ་འདྲ་པོ་ཅིག་ཡིན་ན་ཁོ་ཉེ་ཉོན་དེ་ག་རེའི་ཆར་གཏོགས་པ་ཆགས་བསྡད་ཡོད་རེད་ཟེར་ན། ཨ་ནི་འདོད་ཆགས་ཀྱི་ཆར་གཏོགས་པ་ཆགས་བསྡད་ཡོད་རེད་བ། ཡིན་ན་ཡང་ད་རེས་རྣམ་པར་གཡེང་བ་ཟེར་ཡ་དེ་དུས་གསུམ་གྱི་ཆར་གཏོགས་ཆགས་བསྡད་ཡོད་རེད། དུས་གསུམ་གང་རུང་གཅིག་གི་ཆར་གཏོགས་པ་ཆགས་བསྡད་ཡོད་རེད། ག་རེ་ཡིན་ན་ཡོད་རེད། དུས་གསུམ་གྱི་ཆར་གཏོགས་པ་ཅིག་ཡོད་རེད། ངས་འདི་ཁ་ཐུག་ཅིག་བརྗེད་ཤག་ང་ཚོ་དེ་གོང་མ་ཡོད་ཨ། དགེ་བཀྲ་ཤིས་དོན་གྲུབ། བརྗེད་ངས་དང་ཨ་ནི་ཤེས་བཞིན་མ་ཡིན་པ་གཉིས་ཀ་དེ་གཏི་མུག་གི་ཆར་གཏོགས་པ་རེད། དེ་ངས་ལབ་ཡ་བརྗེད་འདུག་ཁོ་བརྗེད་ངས་དང་གོང་ལ་བཤད་པའི་ང་ཚོ་དེ་རིང་གི་སེམས་བྱུང་གཉིས། བརྗེད་ངས་དང་ཤེས་བཞིན་མ་ཡིན་པ་གཉིས་ཀ་དེ་ཁོ་ཉེ་བའི་ཉོན་མོངས་པ་རེད་བ། ཉེ་བའི་ཉོན་མོངས་པ་ཡིན་ཙང་ནི་ཁོ་རྩ་ཉོན་ག་རེ་དང་ཉན་དགོས་རེད་ཟེར་དུས་སྐབས་ལ། དེ་དང་ཉན་དགོས་ག་ས་མ་རིག་པ་དང་མ་རིག་པའི་ཆར་གཏོགས་པ་རེད། འོ་དེ་ཞུ་ཡ་དེ་ལྷག་ཤག་ད་གིན། དེ་ནས་ད་ཁྱད་པར་གཅིག་ག་རེ་ཡོད་རེད་ཟེར་ན། དགེ་བཀྲ་ཤིས་དོན་གྲུབ། ད་རྣམ་གཡེང་ཟེར་ཡ་དེ་དང་གཡེང་བ་གཉིས་ལ་ཁྱད་པར་ཡོད་རེད། རྣམ་གཡེང་དང་གཡེང་བ་ད་ག་ཟེ་གཡེང་བ་བྱེད་པ་རེད་བ། རྣམ་གཡེང་དང་གཡེང་བ་གཉིས་ལ་ཁྱད་པར་ཡོད་རེད། གཡེང་བ་ཟེར་ཡ་དེ་ལ་ག་རེ་ཟེར་དགོས་རེད། ང་ཚོ་དགེ་མི་དགེ་ལུང་མ་བསྟན་གསུམ་ཀ་བཞག་ཆོག་རེད། གཡེང་བ་ལ་ག་རེ་ཡོད་རེད་ཟེར་ན། དགེ་བ་ཡོད་རེད། དཔེར་ན་ངས་དཔེ་བཞག་ན། ང་ཚོ་ཞི་གནས་འདྲ་པོ་ཞིག་སྒོམ་དུས་འཇོག་སྒོམ་སེམས་རྩེ་གཅིག་པའི་འཇོག་སྒོམ་ཞི་གནས་འདྲ་པོ་ཞིག་སྒོམ། སངས་རྒྱས་ཀྱི་སྐུ་གསུང་འདྲ་པོ་ཞིག་ལ་དམིགས་པ་གཏད་ནས་ཞི་གནས་སྒོམ་ནས་འཇོག་སྒོམ་དུ་བྱེད་དུས་སྐབས་ལ་རེད་བ། འཇོག་སྒོམ་བྱེད་དུས། ཨ་ནི་ཡང་སེམས་དམིགས་པའི་ཐོག་ལ་མ་གནས་པ་བྱས་ནས། དཔེར་ན་ཆ་བཞག་ན་སྦྱིན་པའི་ཉམས་ལེན་བྱེད་ཡ་འདྲ་པོ་ཞིག་ལ་སེམས་པ་གཞན་པ་ཅིག་ལ་འཕྲོ་སོང་ན། སྦྱིན་པ་བཏང་ཡ་དང་ཚུལ་ཁྲིམས་སྲུང་བ་ལ་སོགས་པ་དེ་འདྲའི་གི་དགེ་བའི་བྱ་བ་གཞན་པ་ཅིག་ལ་སེམས་འཕྲོ་སོང་ན། དེའི་ཁ་ཐུག་དེ་གི་སྦྱིན་པ་གཏོང་བ་དང་ཚུལ་ཁྲིམས་སྲུང་བའི་གི་བྱ་བ་ལ་སེམས་འཕྲོ་འགྲོ་ཡ་དེ་གི་ཨ་ནི་ཞི་གནས་ཀྱི་དམིགས་གཏད་ལ་སྐྱོན་བཟོ་གི་ཡོད་རེད་བསམ་བཟོ་གི་ཡོད་རེད་བ། ཡིན་ན་ཡང་དེའི་སྐབས་དེ་དུས་ཙམ་པ་དེ་གཡེང་བ་ཙམ་རེད་མ་གཏོགས་རྣམ་གཡེང་མ་རེད། ཕར་སེམས་ཕྱི་རོལ་ལ་གཡེང་བ་ཙམ་རེད་མ་གཏོགས་རྣམ་གཡེང་མ་རེད། གཡེང་བ་ཟེར་དེ་ག་རེ། ཕང་བོ་ཟེར་དེ་རེད། ཡ། ད་ག་སུ་རེད། ད་ག་ཟེར་འགྲིག་མི་འགྲོ་སོང་། ད་ཡང་དེ་ཡིན་ཆེད་ད་ང་ཚོ་ག་སུ་རེད། ད་ཉེ་ཉོན་ཉེར་ཞི་ཡོངས་སུ་རྫོགས་པ་ད་ཆ་ཚང་མཇུག་རྫོགས་པ་བྱེད་རོགས། ཨ་ནི་རྣམ་གཡེང་ལ་དམིགས་བསལ་གྱི་ད་ག་སུ་རེད། གཞུང་ལུགས་ནང་ལ་ད་ཨ་ནི་དབྱེ་བ་འདྲ་མི་འདྲ་དེ་འདྲ་ཡོད་རེད། ད་ང་ཚོ་དེ་མི་དགོས་པ་བྱས་ན་འགྲིག་ས་རེད། ཡ་ད་འགྲིག་ས་རེད། འདུག་སེ་བྱས། ད་ང་ཚོ་དེ་ཡི་ད། ད་ཐ་མ་གཞན་གྱི་གཞི་དེ་ཡི་ད། ད་གཞན་གྱི་གཞི་དེ་ཡི་དེ་ག་ལ། སྔོན་ལ་བོད་ཀྱི་བློ་རིག་གི་མཐར་ཅི་ཟིག་ཞུ་བ། གཞན་གྱི་གཞི་ཡོད་སར་ང་ཚོ་རྩ་བ་དེར་ཅི་ཟིག་ཞུ་བ། ང་ཚོ་ཡང་འདི་ཁ་ཐུག་དེ་ལ་ཁ་ཤས་ཀྱིས་འདི་བསམ་བློ་བཏང་འདུག་ཅིག་ཁྲིད་རྒྱུན་འདྲ་བོ་དེ་འདྲ་བསམ་བློ་བཏང་འདུག་ཚང་མས་ཕ་གི་ཅི་ཟིག་ཞུ་བ། ད་བློ་རིག་ནང་ག་རེ་གསུངས་འདུག་ཟེར་ན། འདི་གསུངས་འདུག་སྙིང་རྗེ་སྟོབས་བསྐྱེད་གཞན་གྱི་དེ་ས། ཨ་ནི་ཀུན་སློང་ཚུལ་ལྡན་ཅི་རིགས་ཀྱིས། དགེ་དང་མི་དགེ་ལུང་མ་བསྟན། གཞན་དང་གཞན་དུ་འགྱུར་བའོ་གསུངས་པ་རེད། མི་ཁོ་རང་ལ་གཞན་གྱི་ཟེར་ནས་བཏགས་དགོས་ག་རེ། མི་ཁོ་རང་གཞན་གྱི་བཏགས་དགོས་ག་རེ་ཟེར་ན། གཞན་གྱི་གཞི་ལ་གཞན་གྱི་བཏགས་དགོས་ག་རེ་ཟེར་ན། གཞན་གྱི་གཞི་པོ་དེ་ཀུན་སློང་གམ། སྐབས་འགའ་རེ་ལ་ཀུན་སློང་གི་ཐོག་ནས་གཞི་ཀ་དགེ་བ་ཆགས་ཀྱི་ཡོད། དགེ་བ་ལ་འགྱུར་གྱི་ཡོད་རེད། ཀུན་སློང་གི་སྟོབས་ཀྱིས་དགེ་བ་ལ་འགྱུར་གྱི་ཡོད་རེད། ཀུན་སློང་གི་སྟོབས་ཀྱིས་ཡང་ཀུན་སློང་ག་སོགས་རེད། ཀུན་སློང་དགེ་བའི་ཀུན་སློང་གི་ཐོག་ནས་ཁོ་དགེ་བ་འགྱུར་གྱི་ཡོད་རེད། མི་དགེ་བའི་ཀུན་སློང་གི་ཐོག་ནས་མི་དགེ་བ་འགྱུར་གྱི་ཡོད་རེད། ཡང་ཅིག་ལུང་མ་བསྟན་གྱི་ཀུན་སློང་གི་ཐོག་ནས་དེ་བཞི་པོ་དེ་ལུང་མ་བསྟན་འགྱུར་གྱི་ཡོད་རེད། དེ་འདྲ་ཡིན་ཙང་ཁོ་ལ་གཞན་འགྱུར་ཟེར། ཡང་སྐབས་འགའ་ཞིག་ལ་མཚུངས་ལྡན་གྱི་ཐོག་ནས་རེད་བ། སེམས་བྱུང་ཁོ་རང་དང་མཚུངས་ལྡན། མཚུངས་པ་ལྡན་པའི་མཚུངས་ལྡན་གཞན་གྱི་སེམས་བྱུང་གཞན་པའི་ཐོག་ནས་ཁོ་དགེ་བ་ལ་འགྱུར་གྱི་ཡོད་རེད། དཔེར་ན། མཚུངས་ལྡན་དགེ་བའི་སེམས་བྱུང་དང་མཚུངས་པ་ལྡན་པ་ཡིན་ན་བཞི་པོ་དེ་དགེ་བ་འགྱུར་གྱི་ཡོད་རེད། མཚུངས་ལྡན་མི་དགེ་བ་དང་མཚུངས་པ་ལྡན་པ་ཡིན་ན་མི་དགེ་བ་འགྱུར་གྱི་ཡོད་རེད། མཚུངས་ལྡན་ལུང་མ་བསྟན་དང་མཚུངས་པ་ལྡན་པ་ཡིན་ན་ཨ་ནི་ལུང་མ་བསྟན་འགྱུར་གྱི་ཡོད་རེད། དེ་འདྲ་ཡིན་ཙང་ཀུན་སློང་དང་མཚུངས་ལྡན་གང་རུང་གི་སྒོ་ནས་གཞི་ཀ་དགེ་བ་ལ་ཡང་འགྱུར་གྱི་ཡོད་རེད། མི་དགེ་བ་ལ་ཡང་འགྱུར་གྱི་ཡོད་རེད། ལུང་མ་བསྟན་ལ་ཡང་འགྱུར་གྱི་ཡོད་པ་ཡིན་ཙང་ནི་མིང་ལ་ག་རེ་བཏགས་པ་རེད་ཟེར་ན་གཞན་འགྱུར་བཞི། མིང་ཁོ་རང་ལ་གཞན་འགྱུར་ཟེར་དགོས་ཡ་གནད་འགག་དེ་རེད། སྔོན་ལ་རྩ་བ་དེ་གཅིག་ཀློག་རྩ་བ་དེ་གཅིག་ཀློག་རོགས་བྱེད་དང་། དེ་འདྲ་ཡིན་ཙང་གཞན་འགྱུར་བཞི་པོ་དེ་ལ་ད་རྣམ་པ་ཚོ་ཐུགས་བཞག་དགོས་ཡ་དེ་ལ། དགེ་བ་ཡོད་རེད། མི་དགེ་བ་ཡོད་རེད། ལུང་མ་བསྟན་ཡོད་རེད་ཟེར། གཞི་ཀ་ལ་རེད་ད། གཞི་ཀ་ལ་དགེ་བ་ཡོད་རེད། མི་དགེ་བ་ཡོད་རེད། ལུང་མ་བསྟན་ཡོད་རེད་ཟེར། དེ་ནས་ད་དེའི་ནང་ནས་རེད་ད། གི་བཀྲ་ཤིས་དེ་དེའི་ནང་ནས་གྲུབ་མཐའི་ཁྱད་པར་ཏོག་ཙམ་ཡོད་རེད་ཟེར། གྲུབ་མཐའི་ཁྱད་པར་དེ་ག་རེ་ཡོད་རེད་ཟེར་ན། དཔེར་ན་བྱེ་བྲག་སྨྲ་བའི་གི་དེ་ནས་ད་ལྟ་ང་ཚོ་གཞན་འགྱུར་བཞི་གི་ནང་ནས་འབྱེད་པ་ཡོད་རེད་བ། འབྱེད་པ་དེ་ལ་ནི་དགེ་བ་དང་མི་དགེ་བ་གོ་རུ་ཅིག་མ་གཏོགས་ལུང་མ་བསྟན་ཟེར་ཡ་ཅིག་གི་འབྱེད་པ་དེ་བཞག་གི་མ་རེད། དེ་བྱེ་བྲག་སྨྲ་བའི་ཐུན་མོང་མ་ཡིན་པའི་སྐད་ཆ་རེད། དེ་མ་གཏོགས་ཨ་ནི་མདོ་སྡེ་པ་ཡན་ཆད་བྱས་ན་དེ་མི་འདྲ་བ་གཅིག་རེད། གཞན་ཨ་ནི་གཅིག་པ་གཅིག་རྐྱང་ཆགས་ཡོད་རེད། ད་མདོ་སྡེ་པ་ཡན་ཆད་བྱས་པ་ཡིན་ན་ཨ་ནི་ག་རེ་ཟེར་དགོས་རེད། འབྱེད་པ་ལ་ཡང་ཨ་ནི་དགེ་མི་དགེ་གཞན་འགྱུར་ལྷག་མ་གསུམ་ལ་ཡོད་པ་ནང་བཞིན་འབྱེད་པ་ལ་ཡང་ཨ་ནི་དགེ་མི་དགེ་ལུང་མ་བསྟན་གསུམ་ཀ་ཡོད་རེད། བྱེ་བྲག་སྨྲ་བའི་གི་ད་འབྱེད་པ་དེ་ལ་དགེ་མི་དགེ་ཟེར་ཡ་ཅིག་མ་གཏོགས་ལུང་མ་བསྟན་གྱི་འབྱེད་པ་ཟེར་ཡ་ཅིག་བཞག་གི་མ་རེད། དེ་དཔེ་གསལ་པོ་གསལ་རྐྱང་མཁས་མཆོག་དབྱིག་གཉེན་གྱི་མངོན་པ་མཛོད་ནང་ཡོད་རེད། ད་དང་པོ་ང་ཚོ་ག་རེ་ཆགས་བསྡད་རེད་ཟེར་ན། ད་དང་པོ་གཞན་འགྱུར་བཞི་གི་ནང་ནས་གཉིས་ཆགས་བསྡད་རེད། ད་གཉིས་དེ་ག་འདྲ་རེད་ཟེར་ན། གཉིས་བྱས་རེད་བ། གཉིས་དེ་ཨ་ནི་ཁོ་རང་གི་དམིགས་པ་བྱས་རེད་བ། དམིགས་པ་དེ་ག་རེ་ཡོད་རེད་ཟེར་ན། ད་གཉིས་ལ་ད་དེ་ཡོད་རེད། ང་ཚོ་ག་རེ་ཟེར་དགོས་རེད། གཉིས་ལ་ད་ཕྲ་རགས་གཉིས་ཕྱེ་དགོས་རེད་བ། གཉིད་རགས་པ་གཅིག་དང་གཉིད་ཕྲ་མོ་གཅིག་གཉིས་ཡོད་རེད། ད་གཉིད་ཕྲ་རགས་ཟེར་དགོས་ན་གཉིད་མཐུག་པོ་དང་གཉིད་སྲབ་དྲགས་ཟེར་གྱི་མེད་འགྲོ། གཉིད་ལ་ད་ཁོ་གཉིད་མཐུག་པོ་ལོག་པ་གཅིག་དང་གཉིད་སྲབ་པོ་ལོག་པ་གཅིག་ཡོད་རེད། གཉིད་སྲབ་པོ་ལོག་པའི་གནས་སྐབས་དེ་ལ་ཨ་ནི་ང་ཚོ་སེམས་ཀྱི་དམིགས་པ་འདྲ་བོ་དེ་འདྲ་ཡོད་རེད། ཡུལ་ལ་འཕྲོ་བ་དེ་འདྲ་གསལ་བོ་འདྲ་བོ་དེ་འདྲ་ཡོང་གི་ཡོད་རེད། ད་གཉིད་མཐུག་པོ་ལོག་པ་ཡིན་ན་དེ་ནི་དྲན་པ་བརྒྱལ་བ་ནང་བཞིན་རེད། དྲན་པ་བརྒྱལ་བ་ནང་བཞིན་རེད། དེ་འདྲ་ཡིན་ཙང་ཁོ་རང་གི་དམིགས་པ་དེ་ད་ཅི་ག་རེ་ཟེར་དགོས་རེད། ཨ་ནི་ནག་ཧུག་ཧུག་ཅིག་མ་གཏོགས་གང་ཡང་ཡོད་མ་རེད་ད་དེ་ལ། ནམ་རྒྱུན་ང་ཚོ་རྨི་ལམ་བཏང་གི་རེད་བ། གི་བཀྲ་ཤིས་དོན་གྲུབ། རྨི་ལམ་དེ་ག་དུས་བཏང་གི་ཡོད་རེད་ཟེར་ན། གཉིད་མཐུག་པོ་མ་ལོག་པའི་སྔ་རོལ་དུ་བཏང་གི་ཡོད་རེད། གཉིད་མཐུག་པོ་ལོག་དུས་རྨི་ལམ་བཏང་ཐུབ་ཀྱི་མ་རེད། རྩ་བ་ཉིད་ནས་ཡོད་མ་རེད། དེ་དྲན་པ་ཐོར་བ་ནང་བཞིན་རེད། གཉིད་སྲབ་དྲགས་མ་གཏོགས་མ་ཁུག་དུས་ཙ་ནས་ཨ་ནི་གཉིད་མཐུག་པོ་མ་ཡིན་པའི་གནས་སྐབས་དེ་ལ་རྨི་ལམ་དེ་བཏང་གི་ཡོད་རེད། ང་ཚོ་རྨི་ལམ་ནང་མ་ང་ཚོ་གཏོང་ཡ་ཅིག་ཡོད་རེད་བ། འོ་དེ། དཔེར་ན་ཆ་བཞག་ན། དཔེར་ན་ང་ཚོ་མི་འགའ་ཞིག་ཉི་མ་གཅིག་གཉིས་གཉིད་མ་ཁུག་པ་བྱས། གཉིད་ཁུག་རྒྱུ་མ་རག་པ་ཡིན། གཉིད་ཡག་པོ་ཁུག་རྒྱུ་མ་རག་པ་ཡིན། གཉིད་ཅིག་ཁུག་དུས་དཔེ་དེ་ཤི་བ་ནང་བཞིན་རེད་དོ། འོ་དེ་དུས་གཉིད་མཐུག་པོ་ལོག་གི་རེད། དཔེ་དེ་སེམས་ནང་ལ་བསམ་བློ་ག་གེ་འཁོར་རྒྱུ་མེད་པ་བྱས་ནས་དཔེ་དྲན་པ་བརྒྱལ་བ་ནང་བཞིན། མར་གཉིད་ནས་སང་ཉིན་ཡར་ལངས་ཀྱི་བར་མཚམས་ལ་དེ་ལ་མདང་དགོང་ག་རེ་བྱུང་ཡོད་མེད་རྩ་ནས་ཚོར་བ་འདྲ་བོ་སླེབས་མི་ཐུབ་པ་བྱས་རོགས། འོ་དེ་གཉིད་མཐུག་པོ་རེད། ཡང་རིགས་འགའ་ཞིག་ལ་ང་ཚོ་དེ་ཡོད་རེད་བ། དཔེ་ད་ཧ་ཅང་གི་ཉི་མའི་སྐོར་ལ་དཀའ་ལས་ཤུགས་ཆེན་པོ་ཞེ་པོ་ཅིག་ཁག་ཡོད་ན། དཀའ་ལས་ཞེ་པོ་ཅིག་ཁག་ཡོད་ན་ཨ་ནི་གཉིད་དེ་མཐུག་པོ་ལོག་གི་འདུག་བ། དེ་དུས་ཡང་རྨི་ལམ་ཡོད་མ་རེད། ད་རྨི་ལམ་དེ་ག་རེ་ཡོད་རེད་ཟེར་ན། གཉིད་སྲབ་དྲགས་ཀྱི་གནས་སྐབས་དེ། གཉིད་མཐུག་པོ་ལོག་མ་ཐུབ་པ་བྱས། གཉིད་སྲབ་པོ་ལོག་པའི་གནས་སྐབས་དེ་ལ་ཡང་རྨི་ལམ་བཏང་གི་རེད། རྨི་ལམ་བཏང་ཡག་དུས་ཚོད་དེ་གཅིག་དེ་རེད། གཉིས་པ་དེ་ལ་ཡང་ང་ཚོ་གཅིག་ཉི་མའི་སྐོར་ལ་རེད་བ། སོ་སོ་གི་དཔེར་ན་དེ་ཡོད་རེད་ད། དཔེར་ན་སེམས་པ་འཁྲུག་ཞེ་པོ་ཅིག་འཁྲུག་ཡོད་ན། དེ་ནས་ཡང་རྨི་ལམ་བཏང་ཡོད་རེད། དཔེར་ན་ཆ་བཞག་ན། སོ་སོ་གི་དཔེར་ན་ཆ་བཞག་ན་ད་དཔེ་དེ་ཁྲིམས་འགལ་གྱི་ལས་ཀ་འདྲ་བོ་ཞེ་པོ་ཅིག་བྱས་ཡོད་ན། དཔེར་ན་ངས་དཔེ་བཞག་དགོས་པ་ད། དཔེར་ན་ཆ་བཞག་ན་ཞེ་པོ་ཅིག་གིས་མི་ལ་བཤད་མ་ཉན་པ་དང་། མི་ལ་བསྟན་མ་ཉན་པའི་ལས་ཀ་སྡུག་ཅག་བྱས་ཡོད་ན། ད་དཔེ་འདི་གི་ཐོག་ནས་ཁོ་གི་སེམས་ལ་འཇིགས་སྐྲག་ཡོད་རེད་བ། དངངས་སྐྲག་དང་འཇིགས་སྐྲག་ཡོད་དེ་ནི་དེ་འདྲའི་གི་ཐོག་ནས་སེམས་པ་འཁྲུག་བྱས། རྨི་ལམ་ནང་ལ་དཔེ་ད་རྨི་ལམ་འཇིགས་སྐྲག་ཅིག་བཏང་ཡ་འདྲ་བ་དེ་འདྲ་ཡོང་གི་རེད། ད་མདོ་དེ་ནས་ཞུས་པ་ཡིན་ན། ངས་ད་གིན་ཞུ་ཡ་དེ་གཉིད་མཐུག་པོ་མ་ལོག་པ་ཅིག་གཉིད་སྲབ་དྲགས་ལོག་པའི་གནས་སྐབས་དེ་ལ་རྨི་ལམ་དེ་ཡོང་གི་རེད། གཉིད་མཐུག་པོ་ལོག་དུས་རྨི་ལམ་དེ་ཡོད་མ་རེད། དེ་ཐུགས་ལ་བཞག་དགོས་གནད་འགག་ཅིག་རེད། དེ་ནས་ག་རེ་ཟེར་ད། ད་གཉིད་མཐུག་པོ་ལོག་པའི་གནས་སྐབས་དེ་ལ་ད་དྲན་པ་བརྒྱལ་བ་ནང་བཞིན་རེད། དྲན་པ་བརྒྱལ་བ་ནང་བཞིན་རེད། ད་གཉིད་ཀྱི་ག་རེ་ཟེར་དགོས་རེད་ད། དམིགས་པ་དང་རྣམ་པ་ཟེར་ཡ་དེ་ད་ག་སེ་གསལ་པོ་གང་ཡོད་མ་རེད། ད་ཁོ་རང་དང་པོ་ཨ་ལ་ངེད་ལ་བྱེད་ལས་དེ་བཤད་ན་ཡག་ག་ཡོད་རེད། བྱེད་ལས་ག་རེ་ཆགས་འདུག་ཟེར་ན་ད། སེམས་ནང་དུ་བསྡུ་བར་བྱེད་པའི་བྱེད་ལས་དེ་ད་གཉིད་ཀྱི་བྱེད་ལས་ཆགས་འདུག་རེད། སེམས་ནང་དུ་བསྡུ་བར་བྱེད་པའི་བྱེད་ལས་དེ། རེད་བ། དཔེ་ཆ་འགའ་ཞིག་ནང་ལ་བྱས་ན་སེམས་ནང་དུ་བསྡུ་བའི་བྱེད་ལས། སེམས་ནང་དུ་བསྡུ་བ་དེ་གཉིད་ཀྱི་བྱེད་ལས་རེད་གསུངས་ཡོད་རེད། ཡང་དཔེ་ཆ་འགའ་ཞིག་ནང་ལ་ག་རེ་གསུངས་པ་རེད་ཟེར་ན་དབང་ཤེས། ད་དབང་ཤེས་འཁོར་བཅས་ནང་དུ་བསྡུ་བ། དབང་ཤེས་ལྔ་པོ་དེ་ནང་དུ་བསྡུ་བར་བྱེད་པའི་བྱེད་ལས་དེ་རེད། དབང་ཤེས་ལྔ་པོ་དེ་ནང་དུ་བསྡུ་བ། དབང་ཤེས་ད་ནང་དུ་བསྡུ་ཟེར་དུས་དབང་ཤེས་ལྔ་པོ་ནང་ལོགས་ལ་འཐེན་འགྲོ་ཡ་གང་ཡོད་མ་རེད་ད། དབང་ཤེས་ལྔ་པོ་ནང་དུ་བསྡུ་ཟེར་དུས་སྐབས་ལ་དབང་ཤེས་ལྔ་པོ་དེ་ནུས་མེད་བཟོ་ཡ་གི་བྱེད་ལས་དེ་སུ་ལ་ཡོད་རེད་ཟེར་ན་གཉིད་ལ་ཡོད་རེད་ད། དཔེར་ན་ང་ཚོ་གཉིད་ལོག་དུས་སྐབས་ལ་ཨ་ནི་གཉིད་གཅིག་གི་སྟབས་ཀྱིས་དེ་ནི་དབང་ཤེས་ནུས་མེད་ཆགས་ནས་དབང་ཤེས་མེད་མཁན་ཆགས་འགྲོ་གི་ཡོད་རེད་བ། དེ་འདྲ་ཡིན་ཙང་ནང་དུ་བསྡུ་ཟེར་དེ་རེད་ད། ནང་དུ་བསྡུ་ཡ་གོ་བ་དེ་དེ་རེད་ད། དེ་འདྲ་ཡིན་ཙང་སེམས་ནང་དུ་བསྡུ་བར་བྱེད་པའི་བྱེད་ལས་ཅན་གྱི་སེམས་བྱུང་། ཡང་མིན་ན་དབང་ཤེས་ནང་དུ་བསྡུ་བར་བྱེད་པའི་བྱེད་ལས་ཅན་གྱི་སེམས་བྱུང་ཟེར་དེ་གསུངས་པ་རེད། དབང་ཤེས་ནང་དུ་བསྡུ་ཟེར་ཡ་དེ་འདྲ་དེ་རེད། དབང་ཤེས་འཕྲོ་མི་ཆོད་ཡ་བྱེད། དབང་ཤེས་ཁོ་རང་ནུས་མེད་དུ་བཟོ་ཡ་གི་བྱེད་ལས་དེ་སུ་ལ་ཡོད་རེད་ཟེར་ན་གཉིད་ལ་ཡོད་རེད། འོ་དེ་གསུང་གི་ཡོད་རེད། གཉིད་ཀྱི་གནས་སྐབས་དེ་ལ་དབང་ཤེས་ལྔ་པོ་གང་ཡང་ཡོད་མ་རེད། གཉིད་ལོག་པའི་གནས་སྐབས་དེ་ལ་སྒོ་ལྔའི་རྣམ་ཤེས་གང་ཡང་ཡོད་མ་རེད་ད། མིག་ཤེས་ནས་ལུས་ཀྱི་ཤེས་པའི་བར་དུ་དབང་ཤེས་ལྔ་པོ་དེ་གང་ཡང་ཡོད་མ་རེད། དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་དམིགས་པ་ག་རེ་ཆགས་བསྡད་ཡོད་ཟེར་ན། དམིགས་པ་དེ་ཁྱེད་ག་འདྲ་ཅིག་ལ་དམིགས་ན་ཡང་ད་འགྲིག་གི་རེད། ཁྱེད་གང་ཡང་རང་ཅིག་ལ་དམིགས་ཡོད་རེད་ད། རགས་པའི་བྱ་བ་འདྲ་པོ་དེ་འདྲ་ལ་དམིགས་ཡ་ཡོད་མ་རེད། ཁོ་རང་གིས་ད་དམིགས་པ་ག་རེ་ཟེར་དགོས་རེད། ད་མི་གསལ་བའི་དམིགས་པ་ཅིག་ལ་དམིགས་ཡོད་རེད། གཏད་ཁེལ་གང་ཡང་ཡོད་མ་རེད། རྣམ་པ་དེ་ད་སེམས་སྐབས་སུ་བློ་བླུན་པོ་ཟེར་ལབ་འདུག་དཔེ་ཆ་ནང་ལ། ད་དོན་དག་ཅིག་ག་རེ་ཟེར་དགོས་རེད། ད་ཅིག་ནག་ལྷུང་ལྷུང་འདྲ་པོ་ཅིག་མཛད་ཡ་ཞིག་རེད་ད། གཉིད་ཀྱི་ད་རྨི་ལམ་དེ་འདྲ་ཞིག་མ་གཏོགས་གང་ཡང་ཡོད་མ་རེད། འདི་ནང་ཤེས་དགོས་ཡ་དེ་ག་རེ་ཟེར་ན། རྨི་ལམ་གྱི་ཤེས་པ་དེ་གཉིད་ཀྱི་གནས་སྐབས་ལ་ཡོང་གི་ཡོད་རེད་མ་གཏོགས་ཅིག་གི་རྨི་ལམ་ཁོ་རང་གཉིད་མ་རེད་ད། དེ་གཉིས་རྦད་དེ་ཤེས་པ་ལོགས་ཀ་རེད་ད། རྨི་ལམ་དེ་ག་དུས་ཡོད་རེད་ཟེར་ན། གཉིད་ལོག་པའི་གནས་སྐབས་དེ་ལ། གཉིད་མངོན་དུ་བྱེད་པའི་གནས་སྐབས་དེ་ལ་རྨི་ལམ་དེ་ཡོང་གི་ཡོད་རེད་མ་གཏོགས་ཅིག་ཡང་རྨི་ལམ་དང་གཉིད་གཉིས་བློ་གཅིག་མ་རེད་ད། རྦད་དེ་བློ་ལོགས་ཀ་ཆགས་བསྡད་ཡོད་རེད། རྨི་ལམ་ནང་དུ་ལ་ཡུལ་གསལ་པོ་མཐོང་བ་དེ་འདྲ་ཡོད་རེད། གཉིད་ལ་ཡོད་མ་རེད། གཉིད་ཁོ་རང་གི་རྣམ་པ་དེ་ཡིད་པས་སེམས་པས་ག་རེ་ཟེར་དགོས་རེད། ཡུལ་གང་ཅི་ཅིག་རྣམ་པ་ཤར་གྱི་ཡོད་ཟེར་ན་ཅིག་རེད་བ། མི་གསལ་བ་ཅིག་དང་ནག་ལྷུང་ལྷུང་འདྲ་བ་ཅིག་རྣམ་པ་ཤར་ཡ་ཅིག་མ་གཏོགས་གང་ཡང་ཡོད་མ་རེད། དེ་བྱས། ད་ང་ཚོ་རྨི་ལམ་དེ་རྨི་ལམ་མ་ལབ་དུས་གཉིད་དེ་ག་རེ་ཟེར་དགོས་རེད་ད། དཔེར་ན་ང་ཚོ་མར་ཉལ་ཁ་ལ་མོ་རེད་བ། མར་ཉལ་ཁ་ལ་མོ་དེ་ལ་སོ་སོ་གི་གཉིད་མ་ལོག་པའི་གནས་སྐབས་དེ་ལ་དཔེ་དགེ་བའི་བྱ་བ་འདྲ་བོ་ཤུགས་དྲག་པོ་ཞེ་པོ་ཅིག་བསམ་བློ་བཏང་། མར་ཉལ་ནས་དགེ་བའི་བྱ་བ་འདྲ་བོ་ཡག་པོ་ཅིག་བསམ་བློ་བཏང་། དེ་འདྲའི་གི་ད་དགེ་བའི་བྱ་བ་དེ་ལ་བསམ་བློ་བཏང་བཞིན་པའི་སྟེང་ནས། ཨ་ནི་ཉོན་མོངས་པའི་བློ་འདྲ་བོ་དེ་འདྲའི་གི་འཕྲོ་མ་ཆད་པ་བྱས། བ་ས་ལ་ལ་བར་དུ་མ་ཆད་པ་བྱས་ནས། དགེ་བའི་དམིགས་པ་ལ་སེམས་བཞག་དེ་མིན་གནས་སྐབས་དེ་ལ་དེ་ནི་དཔེ་གཉིད་སོང་ན། གཉིད་ལོག་སོང་ན། གཉིད་ཁུག་སོང་ན། འོ་དེ་གཉིད་དེ་ག་རེ་ཟེར་ན། ཀུན་སློང་གི་སྟོབས་ཀྱིས་ཁོ་རང་ཡང་དགེ་བ་རེད། ག་རེ་ཡོད་རེད་ཟེར་ན། ཁོ་པ་གཉིད་ཡོང་ཡག་གི་ཤུགས་འདྲ་པོ་དེ་ག་རེའི་ཐོག་ནས་ཡོང་གི་ཡོད་རེད་ཟེར་ན། དགེ་བའི་བློ་གི་ཐོག་ནས་ཡོང་གི་ཡོད་རེད། དཔེར་ན་ང་ཚོ་མར་ཉལ་ཁ་ལ་མོ་དེ་ལ་དེ་ནི་དཔེ་རེད་བ། སྐྱབས་འགྲོ་འདྲ་པོ་ཅིག་ཡག་པོ་ཅིག་བསམ་བློ་བཏང་། རེད་བ། ཡང་མིན་ན། ཨ་ནི་སོ་སོ་གི་ཅིག་རེད་བ། ཅིག་དགེ་བའི་གི་དཔེར་ན་བློ་དཔེར་ན་ཆ་བཞག་ན་ང་ཚོ་ཅིག་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་འདྲ་པོ་དང་ངེས་འབྱུང་འདྲ་པོ་དང་། ཨ་ནི་དེ་འདྲས་མ་བྱུང་བ་ཡིན་ན་ཡང་ང་ཚོ་དགེ་བ་ཕལ་པ་འདྲ་པོ་ཅིག་ལ་བསམ་བློ་བཏང་ན་ཡང་དཔེ་ག་རེ་ཟེར་དགོས་རེད། དགེ་བ་རགས་པའི་གི་སེམས་འདྲ་པོ་ཅིག་ཡག་པོ་ཅིག་ལ་བསམ་བློ་བཏང་ནས། དེ་ནས་དེའི་བ་ས་ལ་དེ་ལ་ཉོན་མོངས་ཀྱི་བློ་གཞན་གྱིས་འཕྲོ་མ་ཆད་ཡ་ཅིག་འདུག་ཟེར་ནས་དེའི་ངང་ནས་མར་གཉིད་སོང་ན། གཉིད་ཀྱི་གནས་སྐབས་དེ་ལ་དུ། དགེ་བའི་དམིགས་པ་ལ་བསམ་བློ་བཏང་སྟེ་ཡོང་གི་མ་རེད་དེ། གཉིད་ཁོ་རང་ལ་དུ་ཡོང་གི་མ་རེད་དེ། ཡིན་ན་ཡང་དེའི་སྟོབས་ཀྱིས་མར་གཉིད་ཁུག་འགྲོ་དུས་སྐབས་ལ་དེའི་གཉིད་དེ་ག་རེ་ཟེར་ན་ཀུན་སློང་གི་སྟོབས་ཀྱིས་དགེ་བ་ཆགས་འགྲོ་གི་རེད་ད། ཀུན་སློང་གི་སྟོབས་ཀྱིས་དགེ་བ་ཆགས་འགྲོ་གི་རེད། དེ་ང་ཚོ་མདོ་ལུགས་ལ་ཡོད་རེད། ད་སྔགས་ལ་སྐད་ཆ་བཤད་པ་ཡིན་ན་དེ་ནི་དཔེ་དངོས་གནས་དྲང་གནས་ཀྱི་གཉིད་དང་འབྲེལ་བའི་རྣལ་འབྱོར་མང་པོ་ཡོད་རེད། ཉམས་ལེན་མང་པོ་ཡོད་རེད། དེ་སྔགས་ལ་ཡོད་རེད་མ་གཏོགས་ཨ་ནི་མདོ་ལ་ཡོད་མ་རེད། ད་ང་ཚོ་དེར་ཤུལ་མ་བྱས། ད་དེ་ནང་བཞིན་མི་དགེ་བ་ལ་ཡང་ད་ག་ནང་བཞིན་ཡོད་རེད། དཔེ་ཁོང་ཁྲོ་འདྲ་པོ་ཅིག་དང་མི་དགེ་བའི་ཕྱོགས་ལ་བསམ་བློ་ཤུགས་དྲག་པོ་འདྲ་པོ་ཅིག་བཏང་ནས་དེའི་ཐོག་ནས་གཉིད་སོང་ན། ད་གཉིད་ཀྱི་གནས་སྐབས་དེ་ལ་ག་གེ་དྲན་ཡ་མེད་ན་ཡང་དེ་ནི་གཉིད་ཁོ་རང་ཡང་མི་དགེ་བ་ཆགས་འགྲོ་བ་དེ་འདྲ་ཡོད་རེད། དེ་ཀུན་སློང་གི་སྟོབས་ཀྱིས་རེད། ལུས་མ་དེ་ལ་ཡང་དེ་ནང་བཞིན་ཡོད་རེད། ད་དེ་མདོ་ཕྱོགས་ལ་ཡོད་རེད། ཡིན་ན་ཡང་ད་སྔགས་ལ་སྐད་ཆ་བཤད་ཡོང་དུས་སྐབས་ལ་དེ་ནི་གཉིད་ཀྱི་རྣལ་འབྱོར་ཟེར། དེ་འདྲ་ཡིན་ཙང་དམིགས་བསལ་གྱི་ཐུན་མོང་མ་ཡིན་པའི་གི་ད་ང་ཚོ་ཅིག་ཉམས་ལེན་འདྲ་བོ་དེ་ནི་མང་པོ་བྱེད་རྒྱུ་ཡོད་རེད། ད་དེ་ཚོ་ང་ཚོ་དེ་ཞུ་མི་དགོས་བྱས། ད་དེ་ཞུ་གི་དེ་ག་རེ་ཆགས་འདུག་ཟེར་ན་ད་ད་ག་ཙམ་འགྲིག་ས་རེད་ཡ། ད་དེ་ཞུ་གི་དེ་ག་རེ་ཆགས་འདུག་འབྱེད་པ་རེད། ད་འབྱེད་པ་ལ་དེ་ནི་དེ་རེད། འབྱེད་པ་དེ་གང་ཅི་ཟེར་ན། འབྱེད་པ་ཟེར་མཁན་དེ་ལ་དང་པོ་ཐུགས་ལ་བཞག་དགོས་ཅིག་ག་རེ་ཡོད་རེད། འབྱེད་པ་དེ་ལ་ངེས་པ་ དུ་འདི་དགོས་རེད། དགེ་བཀྲ་ཤིས་དོན་གྲུབ། ཁོ་ལ་ཡིད་མི་བདེ་དང་མཚུངས་ལྡན་ཡིན་དགོས་རེད། ངེས་པར་དུ་ཐུགས་ལ་བཞག་དགོས་དེ་ལ། ཡིད་ཀྱི་སྡུག་བསྔལ་དང་མཚུངས་ལྡན་ཡིན་དགོས་རེད། ཡིད་ཀྱི་སྡུག་བསྔལ་ཡོད། སྔོན་མ་ང་ཚོ་ཚོར་བ་ཟེར་དུས་སྐབས་ལ་ཡིད་ཀྱི་སྡུག་བསྔལ་ཟེར་ནས་བཤད་ཡོད། དེ་དང་མཚུངས་པ། དེ་དང་མཚུངས་ལྡན་ཡིན་དགོས་རེད། འགྱོད་པ་ཟེར་དུས་སེམས་ལ་སྡུག་བསྔལ་ཡོང་མཁན་ཞིག་དགོས་རེད། ངེས་པར་དུ་འགྱོད་པ་དང་མཚུངས་ལྡན་ལ་ངེས་པར་དུ་སྡུག་བསྔལ་ཡོད་དགོས་རེད། དེ་ཡོད་དགོས་པའི་རྒྱུ་མཚན་ག་རེ་ཟེར་ན་ད། འགྱོད་པ་ཟེར་ཡ་དེ་སྔ་ཕྱི་གི་བྱ་བ་ཅིག་ལ་སྔོན་མ་ཁོ་རང་གིས་བྱས་བཞག་འཇོག་གི་བྱ་བ་ཅིག་ཡོད་རེད་བ། སྔོན་མ་བྱས་བཞག་འཇོག་གི་བྱ་བ་ཅིག་ལ་ཨ་ནི་འགྱོད་པ་སྐྱེ་དགོས་རེད་བ། འདུག་ཟེར་ནས་ངས་བྱ་བ་འདྲ་དེ་རེད་མ་ཐིག་སོ་སོ་འདྲ་བ་ཅིག་གི་ཐོག་ནས་འགྱོད་པ་དེ་ཡོང་དགོས་རེད། 它跟这个不安相应的。 ངེས་པར་དེ་རེད། ངེས་པར་དུ་མཚུངས་ལྡན་རེད། འགྱོད་པ་ཡིན་ན་ངེས་པར་དུ་ཁོ་རང་མཚུངས་ལྡན་ལ་དེ་ཡོད་དགོས་རེད། 心不安 ཡོད་དགོས་རེད། འགྱོད་པའི་དམིགས་པ་དེ་ག་རེ་ཟེར་ན་ཁོ་རང་གིས་སྔོན་མ་བྱས་པའི་བྱ་བ་དེ་རེད། སྔོན་མ་བྱས་བཞག་འཇོག་གི་བྱ་བ་ཅིག་ཡོད་རེད་བ། ད་དེ་ལ་བསམ་བློ་བཏང་ནས། དམིགས་རྣམ་གཉིས་ཀ་དེ་རེད། དེ་ལ་དམིགས་པ་དེ་དེ་རེད། དེ་ལ་བསམ་བློ་བཏང་ནས་ད། དེ་ནི་དེ་ལ་བསམ་བློ་བཏང་བྱས་དེ་ནི་ག་རེ་ཟེར་དགོས་རེད་ད། ད་དེ་ཡག་པོ་ཅིག་བྱུང་མ་སོང་འདྲ་བོ་ཅིག་བསམ་བློ་འཁོར་བསྡད་ཡ་དེ་རེད། དེ་འདྲ་ཡིན་ཙང་སེམས་ལ་ངེས་པར་དུ་ཡིད་ལ་གདུང་བ་ཡོད་དགོས་རེད་ཨང་། ད་དེ་ལ་དགེ་བ་ག་འདྲ་ཡོད་རེད་ཟེར་ན། དཔེར་ན་འགྱོད་པ་ལ་རེད་བ། སྔོན་མ་བྱས་པའི་མི་དགེ་བའི་བྱ་བ་ཅིག་ཡོད་རེད་བ། དེ་ལ་དམིགས་ནས་འགྱོད་པ་སྐྱེས་ན་དགེ་བ་རེད། དགེ་བའི་བྱ་བ་ལ་དམིགས་ནས། སྔོན་མ་བྱས་པའི་དགེ་བའི་བྱ་བ་འདྲ་བོ་ཅིག་ལ་དམིགས་ནས་འགྱོད་པ་སྐྱེས་སོང་ན་མི་དགེ་བ་རེད་ད། དཔེ་འདྲ་བ་ངས་དཔེ་བཞག་ན། ཨ་ནི་ལུང་མ་བསྟན་གྱི་བྱ་བ་ལ་འགྱོད་པ་སྐྱེས་སོང་ན་ལུང་མ་བསྟན་རེད་བ། དཔེ་འདྲ་བ་ང་ཚོ་མི་འདྲ་ཡོད་རེད། དཔེ་ཅིག་བཞག་པ་ཡིན་ན་ཧ་གོ་གི་རེད། དགེ་བའི་འགྱོད་པ་དེ་ག་རེ་བཞག་དགོས་ཟེར་ན། ད་དཔེར་ན་ཆ་བཞག་ན། ཁྱོད་རང་གིས་སྔོན་མ་དེ་ནས་སྡིག་པ་འདྲ་བོ་ཅིག་སྟོབས་ཆེན་པོ་ཅིག་བསགས་ཡོད་ན། ཨ་ནི་སྡིག་པའི་བྱ་བ་དེ་ལ་དམིགས་ནས། ཨ་ཁ་ད་ངས་སྔོན་མ་སྡིག་པ་བསགས་པ་དེ་འགྲིག་མ་སོང་སོ་སོ་འདྲ་བོ་དེ་འདྲ་ཅིག་གི་ཐོག་ནས་སེམས་ལ་འགྱོད་པ་སྐྱེས་ནས་སེམས་ལ་གདུང་བ་སྐྱེས་པ་ཡིན་ན། འོ་དེ་དགེ་བ་རེད། ཡང་རིགས་གཅིག་དེ་འདྲ་ཡོད་ར། དཔེར་ན་ཆ་བཞག་ན་སྔོན་མ་ཁྱོད་རང་གིས་དཔེར་ན་དངུལ་འདྲ་བོ་ཅིག་ཕོན་ཆེན་པོ་ཅིག་ཨ་ནི་ང་ཚོ་ཅིག་གཞན་ལ་སྦྱིན་པ་བཏང་། སྔོན་མ་སྦྱིན་པ་བཏང་དུས་ཙང་ནི་དེ་ཡོད་ར་ད། ག་སོགས་རེད། དགེ་བའི་བྱ་བའི་ཐོག་སྦྱིན་པ་བཏང་ཡོད་ར་ད། ད་རྗེས་མ་ལ་ཨ་ནི་ངེད་ཀྱིས་ག་རེ་སོགས་རེད། གཞན་ལ་ཨ་ནི་སྦྱིན་པ་བཏང་དེ་ད་དཔེ་ད་ནོར་ཞིང་འགྲིག་མི་འདུག་སོ་སོ་འདྲ་བོ་ཅིག་འགྱོད་པ་ཅིག་སྐྱེས་སོང་ན། ད་དགེ་བའི་བྱ་བ་ལ་འགྱོད་པ་ཡིན་ཙང་ནི་མི་དགེ་བ་ཆགས་འགྲོ་རེད། དེ་ནས་ལུང་མ་བསྟན་གྱི་འགྱོད་པ་དེ་གང་ཅི་བཞག་དགོས་ཟེར་ན། དཔེར་ན། དཔེ་འདྲ་བོ་བཞག་ན་རྩིག་པའི་ཐོག་ལ་དཔེར་ན་རི་མོ་འདྲ་བོ་ཞིག་བྲིས་ཡོད་ན་ཟེར་ད། དཔེར་ན་མེ་ཏོག་འདྲ་བོ་ཞིག་བྲིས་ཡོད་ན། མེ་ཏོག་གི་ཆ་གཞན་པ་དེ་ཚོ་སྤུས་དག་པོ་ཡག་པོ་ཞེ་པོ་ཅིག་ཆགས་ཡོད་པ་བྱས། མེ་ཏོག་གི་ཕྱོགས་གཅིག་ཞེ་དྲག་ཡག་པོ་ཆགས་མེད་ན། ཨ་ནི་ད་གཏན་འཁེལ་བྱས་ཚར་བ། ད་དེ་བྱ་བ་དེ་ལ་དམིགས་ནས་ཨ་ནི་ཨ་ཁ་ད་དེ་ཡག་པོ་ཅིག་བྱུང་མ་སོང་སོ་སོ་འདྲ་བོ་ཅིག་བསམ་བློ་འཁོར་བ་ཡིན་ན། དེ་ག་རེ་ཡོད་རེད་ཟེར་ན། སེམས་ལ་ཡང་མ་བདེ་བ་ཅིག་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་དེ་ལུང་མ་བསྟན་རེད། དེ་དགེ་མི་དགེ་གང་རུང་ཡིན་དགོས་ཡ་ངེས་པ་གང་ཡང་ཡོད་མ་རེད། འོ་འདུག་སེ་རེད། དཔེར་ན་ཁ་ལག་འདྲ་བོ་ཞིག་བཟོ་བ་ཡིན་ན། ཁ་ལག་ཅིག་བཟོ་བ་ཡིན་ན། ཨ་ནི་ཁ་ལག་བཟོ་སྟངས་འདྲ་བོ་ཏོག་ཙམ་ཅིག་མ་འགྲིག་པ་བྱས་ནས། ཨ་ནི་ཁ་ལག་དེ་ཞིམ་པོ་རང་ཆགས་མེད་ན། ད་ཁ་ལག་བཟོ་མཁན་གྱི་མ་ཤེས་ཡོད་བཟོ་འདྲ་བོ་དེ་གིས་ད་སྔོན་མ་བཟོ་བཞིན་པའི་ཁ་ལག་དེ་ཡག་པོ་བྱུང་མི་འདུག་བཟོ་འདྲ་བོ་ཅིག་བསམ་བློ་བཏང་ནས་ད་འགྱོད་པ་བྱེད་ཡག་ཅིག་ཡོད་ར། དེ་གིས་ད་ལུང་མ་བསྟན་ཡིན་གྱི་རེད། འོ་འདུག་སེ་རེད། ད་འགྱོད་པའི་གི་ཐུན་མོང་མ་ཡིན་པའི་བྱེད་ལས་ཅིག་ཡོད་རེད་བ། འགྱོད་པའི་གི་ཐུན་མོང་མ་ཡིན་པའི་བྱེད་ལས་དེ་ག་རེ་ཆགས་འདུག་ཟེར་ན། འགྱོད་པའི་གི་ཐུན་མོང་མ་ཡིན་པའི་བྱེད་ལས་དེ། སྔར་བྱས་པའི་བྱ་བ་ཅིག་ཡོད་མ་རེད་པས། སྔར་བྱས་པའི་བྱ་བ། སྔར་བྱས་པའི་བྱ་བ་དེ་ཡིད་ལ་བྱེད་པའི་སྟོབས་ཀྱིས་ཡིད་ལ་གདུང་བ་སྐྱེ་ཡག་དེ་ད་འགྱོད་པའི་བྱེད་ལས་རེད། སྔར་བྱས་པའི་བྱ་བ་དེ་ལ་དམིགས་ནས་ཡིད་ལ་གདུང་བ་སྐྱེ་ཡག་གི་བྱེད་ལས་ཅིག་ཡོད་རེད་བ། ད་དེ་སེམས་ལ་མི་བདེ་བ་སྐྱེ་ཡག་གི་བཟོ་ཡག་དེ་ད་འགྱོད་པའི་བྱེད་ལས་རེད། ད་འགྱོད་པ་ཟེར་ཡ་དེ་ཁོ་རང་གི་དམིགས་པ་དེ་སྔོན་མ་བསྒྲུབས་ཟིན་པའི་བྱ་བ་ཅིག་ངེས་པར་དུ་དགོས་རེད་ད། ཡང་ད་དེ་ཕལ་ཆེར་དེ་བ་ཟིག་གི་འགྲིག་ས་རེད། ཨ་ནི་བྱེ་བྲག་སྨྲ་བའི་སྐད་ཆ་བཤད་པ་ཡིན་ན། བྱེ་བྲག་སྨྲ་བའི་སྐད་ཆ་བཤད་དུས་སྐབས་ལ་འགྱོད་པ་ལ་གཉིས་མ་གཏོགས་མེད་གསུངས་པ་རེད། དགེ་བའི་བྱ་བ་ལ་འགྱོད་པ་གཅིག་དང་མི་དགེ་བའི་བྱ་བ་ལ་འགྱོད་པ་གཅིག་མ་གཏོགས། ལུང་མ་བསྟན་གྱི་བྱ་བ་ལ་འགྱོད་པ་དེ་འགྱོད་པ་ཁོ་རང་མ་ཡིན་གསུངས་པ་རེད། ད་དེ་ཁོ་རང་ཚོ་གིས་ག་རེ་གསུངས་པ་རེད། དེ་བསམ་བློ་ག་འདྲ་ཞིག་བཏང་ནས་ལབ་ཀྱི་ཡོད་ན་དེ་ངས་ཤེས་མ་སོང་། ཨ་ནི་གང་ལྟར་ཀྱང་མདོ་སྡེ་པ་ཡན་ཆད་ཀྱིས་དེ་ནི་བྱེ་བྲག་སྨྲ་བ་ལ་རྟགས་གསལ་བཏང་ནས་དེ་འདྲ་གསུངས་ཡོད་རེད། ལུང་མ་བསྟན་གྱི་འགྱོད་པ་ཡོད་རེད། ཡོད་ཡ་ག་རེ་ཟེར་ན། དཔེར་ན་ངས་ད་གིན་ཞུ་ཡ་དེ། རྩིག་པའི་ཐོག་ལ་སོ་སོ་གི་རི་མོ་ཞིག་བྲིས་ཡོད་ན། རི་མོ་བྲིས་ཚར་ནས་གཏན་འཁེལ་བའི་རྗེས་སུ་རི་མོ་གི་ཕྱོགས་ཅིག་ཡག་པོ་ཆགས་མེད་ན་དེ་ལ་འགྱོད་པ་བྱེད་ཡ་ཅིག་ཡོད་རེད། དེ་འགྱོད་པ་རེད། དེ་ལུང་མ་བསྟན་རེད་གསུངས་ཡོད་རེད། ཡིན་ན་ཡང་བྱེ་བྲག་སྨྲ་བ་གིས་ག་རེ་གསུངས་ན། འགྱོད་པ་ལ་དགེ་མི་དགེ། དགེ་བའི་བྱ་བ་ལ་འགྱོད་པ་དང་མི་དགེ་བའི་བྱ་བ་ལ་འགྱོད་པ་ཅིག་མ་གཏོགས། ལུང་མ་བསྟན་གྱི་བྱ་བ་ལ་འགྱོད་པའི་གི་འགྱོད་པ་ཟེར་ཡ་ཅིག་བཞག་གི་མ་རེད་ཟེར་དེ་འདྲ་གསུངས་རེད། ཡ་ད་དེ་འགྲིག་ས་རེད། དེ་ནས་ད་དེ་ཡིན་ད། ང་ཚོ་རྟོག་པ་ཡིན་ད། རྟོག་བཅས་གཉིས་ནང་རྟོག་པ་དེ་རེད། ད་རྟོག་པ་ཟེར་ཡ་དེ་གང་ཅི་ཞིག་དགོས་རེད་ཟེར་ན། ང་ཚོ་ག་རེ་ཟེར་དགོས་རེད། ཡིད་ལ་རགས་པའི་རྣམ་པའི་འཇུག་ངེས་དེ་ལ་ད་རྟོག་པ་ཟེར་དགོས་རེད། དཔྱད་པ་ཟེར་དུས་སྐབས་ལ་ཡིད་ལ་ཞིབ་པའི་རྣམ་པའི་འཇུག་ངེས་དེ་ལ་དཔྱད་པ་ཟེར་དགོས་རེད། དཔེར་ན་ཆ་བཞག་ན། ད་རྟོག་དཔྱོད་ཀྱི་དོན་དག་དེ་ཡང་གྲུབ་མཐའི་ནང་ཕན་ཚུན་ཏོག་ཙམ་མི་འདྲ་བ་ཡོད་རེད། བྱེ་བྲག་སྨྲ་བའི་སྐད་ཆ་བཤད་པ་ཡིན་ན། རེད་བ། བྱེ་བྲག་སྨྲ་བའི་སྐད་ཆ་བཤད་པ་ཡིན་ན་རྟོག་དཔྱོད་བྱ་སྟངས་དེ། དངོས་གནས་དྲང་གནས་ཁོ་རང་གི་ཡུལ་ག་རེ་ཟེར་དགོས་རེད། རགས་པ་དང་ཞིབ་ཚགས་པོ་མཐོང་ཡ་དེ་འདྲ་བྱ་གི་མ་རེད། བྱེད་ལས་བྱ་གི་རེད། བྱེད་ལས། བྱེད་ལས་ག་རེ་ཟེར་དགོས་རེད། ཨ་ནི། རང་ཡུལ་ལ་བརྩེགས་པའི་རྣམ་སྨིན་བརྗོད་པ་ཟེར། ཞིབ་པའི་རྣམ་སྨིན་བརྗོད་པ་ཟེར་ཡ་དེ་བརྩེགས་པ་དེ་ཡུལ་ལ་རགས་པའི་རྣམ་སྨིན་བརྗོད་ཡ་དེ། དེ་བྱེད་ལས་ཕྲ་རགས་སྐད་ཆ་བཤད་ཀྱི་རེད་མ་གཏོགས། དམིགས་རྣམ་ཕྲ་རགས་སྐད་ཆ་བཤད་ཀྱི་མ་རེད། ད་གྲུབ་མཐའ་གོང་མ་མདོ་སྡེ་པ་ཡན་ཆད་འདྲ་པོ་བྱས་ན་དམིགས་རྣམ་ཕྲ་རགས་ཀྱི་འགྲོ་གི་རེད། དམིགས་རྣམ་ཕྲ་རགས་ཟེར་དུས་སྐབས་ལ་གང་ཅི་ཅི་རེད་ཟེར་ན། དཔེར་ན་ངས་དཔེ་བཞག་ད་འདི་ཁ་ཐུག་རྟོག་དཔྱོད་གཉིས་ཀ་མཉམ་དུ་བཤད་ན་འགྲིག་གི་རེད། རྟོག་པ་ཟེར་དུས་སྐབས་ལ་དཔེར་ན་ང་ཚོ་བུམ་པ་འདྲ་པོ་ཅིག་ཡོད་ར། བུམ་པ་འདྲ་པོ་ཅིག་བློ་ལ་འཆར་འོང་དུས་སྐབས་ལ། བུམ་པ་སྤྱི་བུམ་གྱི་དོན་དག་བློ་ལ་འཆར་དེ་འདྲའི་འདྲ་པོ་ཅིག་ལ། རྟོག་པ་རེད་ད། དེ་འདྲའི་འདྲ་པོ་ཅིག་དེ་སྐབས་ལ་རྟོག་པ་རེད། ད་དཔྱད་པ་དེ་གང་ཅི་རེད་ཟེར་དུས་སྐབས་ལ། ད་བུམ་པའི་གནས་སྟངས་ཞིབ་ཅིང་ཕྲ་བ། བུམ་པའི་ཁ་མཆུ་ཞབས་ལྟོ་བ། ཨ་ནི་ཚད་གཞི་རི་མོ། ཨོ་དེ་འདྲའི་གི་ཞིབ་ཚགས་པའི་དོན་དག་ལ་བསམ་བློ་བཏང་ནས་ཕར་འཇུག་འོང་དུས་སྐབས་ལ་དཔྱད་པ་ཆགས་ཀྱི་རེད། དེ་མདོ་སྡེ་པ་ཡན་ཆད་ཀྱི་འདུག་སེ་བྱ་དགོས་རེད། བྱས་ཙང་ང་ཚོ་དེ་འདྲའི་བྱེད་འོང་དུས་སྐབས་ལ་བྱས་ཙང་རྟོག་དཔྱོད་གཉིས་པོ་དེ་ཨ་ནི་ག་རེ་ཟེར་དགོས་རེད། རྟོག་དཔྱོད་གཉིས་པོ་དེ་ཇི་ལྟར་རྟོག་པ་ཟེར་དུས་སྐབས་ལ་དེ་རེད། ད་ཡུལ་ལ་ཡུལ་མཐོང་འོང་དུས། ཁོ་རང་གི་ཐུན་མོང་མ་ཡིན་པའི་བྱེད་ལས་དེ་ག་རེ། ཐུན་མོང་མ་ཡིན་པའི་བྱེད་ལས་དེ་ཡུལ་རགས་པ་ཙམ་མཐོང་ཡག་གི་བྱེད་ལས་དེ། ཨ་ནི་རྟོག་པའི་བྱེད་ལས་ཆགས་བསྡད་ཡོད་རེད། ཡུལ་དཔེ་ཞིབ་ཅིང་ཕྲ་བ་མཐོང་ཡག་གི་བྱེད་ལས་དེ་དཔྱད་པའི་བྱེད་ལས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་བྱེད་ལས་ག་རེ་ཆགས་དགོས་ཟེར་ན། རགས་རྟོག་ཅིག་ཡུལ་རགས་པ་མཐོང་ཡག་གི་བྱེད་ལས་བྱེད་མཁན་དེ་ལ་རྟོག་པ་རེད། ཡུལ་ཞིབ་ཚགས་པོ་མཐོང་ཡག་གི་བྱེད་ལས་བྱེད་མཁན་དེ་ལ་དཔྱད་པ་རེད། འདུག་སེ་རེད། བྱེད་ལས་ཁོ་གཉིས་ཀྱི་བྱེད་ལས་དེ། དེ་འདྲ་ཆགས་འདུག་དེ་འདྲ་ཡིན་ཙང་རྟོག་དཔྱོད་གཉིས་པོ་དེ་རེད་བ། ད་ད་གིན་ང་ཚོ་གཞན་བྱེད་བཞི་གི་ནང་ནས་གཉིད་དང་བརྗེད་པ་དེ་ལ་ཡིད་ཤེས་མ་གཏོགས་དབང་ཤེས་ཡོད་མ་རེད་ད། རྟོག་དཔྱོད་གཉིས་པོ་དེ་ལ་ག་རེ་ཡོད་རེད་ཟེར་ན། འདི་ཡོད་རེད། རྟོག་དཔྱོད་གཉིས་པོ་དེ་ལ་འདི་ཡོད་རེད། ག་ཟེར་ན་རྣམ་ཤེས་ཚོགས་དྲུག་གི་འཁོར་ལ་ཡོད་རེད། རྟོག་དཔྱོད་གཉིས་དེ་ག་རེ་ཡོད་ཟེར་ན་དབང་ཤེས་དང་མཚུངས་ལྡན་ལ་ཡོད་རེད། ད་གང་ཅི། རྣམ་ཤེས་ཚོགས་དྲུག་ཀ་དང་མཚུངས་ལྡན་ལ་འགྲོ་བ་ཡོད་རེད། དབང་ཤེས་ངོ་བོར་གྱུར་པའི་རྟོག་དཔྱོད་ཡོད་རེད། དབང་ཤེས་ལྔ་ཀའི་ངོ་བོར་གྱུར་པའི་རྟོག་དཔྱོད་ཡོད་རེད། ཡིད་ཤེས་ངོ་བོར་གྱུར་པའི་རྟོག་དཔྱོད་ཡོད་རེད། འདུག་སེ་ལབ་ན། རྣམ་ཤེས་ཚོགས་དྲུག་ཀ་དང་མཚུངས་ལྡན་ལ་ཡོད་རེད་ཟེར། ད་རྣམ་ཤེས་ཚོགས་དྲུག་གི་ངོ་བོ་ཡོད་མ་རེད་བ། ཁོ་སྲིད་ཞི་རེད་བ། རྣམ་ཤེས་ཚོགས་དྲུག་ཀ་དང་མཚུངས་ལྡན་ལ་ཡོད་རེད། རྣམ་ཤེས་ཚོགས་དྲུག་ཀ་དང་མཚུངས་ལྡན་ལ་ཡོད་པ་ཡིན་ཙང་ད། དབང་ཤེས་ལྔ་ཀའི་ངོ་བོ་ཡོད་རེད། དབང་ཤེས་ལྔ་ཀ་ལ་འདི་ཡི་དགོས་མ་རེད། གཙོ་སེམས་ཡི་དགོས་མ་རེད་བ། རྣམ་ཤེས་ཟེར་དུས་གཙོ་སེམས་དགོས་རེད་བ། དེ་ཡིན་དུས་སྐབས་ལ་དབང་ཤེས་ལྔ་ཀ་ཡོད་རེད། ཡིད་ཤེས་ཡོད་རེད། ཡིད་ཤེས་ཀྱི་རྟོག་དཔྱོད་གཉིས་ཡོད་རེད། དབང་ཤེས་ལྔ་ཀའི་རྟོག་དཔྱོད་གཉིས་ཡོད་རེད། ད་རྣམ་ཤེས་ཟེར་ཡོང་དུས་རྣམ་ཤེས་ཚོགས་དྲུག་ཀ་དང་མཚུངས་ལྡན་ལ་འགྲོ་བ་ཡོད་རེད། དེ་ནས་ད་དེ་རེད་ད། ད་དེ་འདྲ་ཡིན་ཙང་མདོ་སྡེ་པ་ཡན་ཆད་སྐད་ཆ་བཤད་པ་ཡིན་ན་དགེ་བཀྲ་ཤིས་འགྲོ། ཨ་ནི་རྟོག་དཔྱོད་གཉིས་པོ་དེ་གཙོ་སེམས་གཅིག་འཁོར་ལ་དུས་གཅིག་ཏུ་མཚུངས་ལྡན་ཡོང་ཐུབ་ཀྱི་མ་རེད། དེ་ཐུབ་ཀྱི་མ་རེད་བ། ག་རེ་ཟེར་ན་ཁོ་རྟོག་དཔྱོད་ཟེར་དུས་སྐབས་ལ་ཡུལ་ཕྲ་རགས་མཐོང་དགོས། གཅིག་གིས་རགས་པ་མཐོང་དགོས། གཅིག་གིས་ཕྲ་མོ་མཐོང་དགོས། དེ་སྐབས་ལ་གཉིས་ཀ་མཉམ་དུ་ཡོང་གི་མ་རེད་བ། དེ་འདྲ་ཡིན་ཙང་མདོ་སྡེ་པ་ཡན་ཆད་བྱས་པ་ཡིན་ན་དེ་ནི་རྟོག་དཔྱོད་གཉིས་པོ་དེ་གཙོ་སེམས་གཅིག་གི་འཁོར་ལ་མཚུངས་ལྡན་ལ་དུས་མཉམ་དུ་ཡོང་ཡ་ཡོད་མ་རེད། ད་བྱེ་བྲག་སྨྲ་བའི་སྐད་ཆ་བཤད་པ་ཡིན་ན། རྟོག་དཔྱོད་ཟེར་ཡ་ཅིག་ཡོད་རེད་བ། རྟོག་དཔྱོད་ཟེར་ཡ་དེ་ཁོ་ག་ཟེར་ན་བྱེད་ལས་ཀྱི་ཐོག་ནས་ཡོང་གི་རེད་གསུངས་པ་རེད། མ་གཏོགས། རྣམ་པའི་ཐོག་ནས་བཞག་མ་རེད། ད་གིན་ནང་བཞིན་བཞག་གི་མ་རེད། ཡུལ་རགས་པ་ཙམ་མཐོང་མཁན་དང་ཞིབ་ཅིང་ཕྲ་བ་མཐོང་མཁན་དེ་འདྲ་བཞག་མ་རེད། བྱེད་ལས་ག་འདྲ་རེད་ཟེར་ན་ད་འདི་རེད། ཨ་ནི། དཔེ་ཁོ་རང་ཡུལ་དམིགས་པ་ལ་འཇུག་གི་རེད་བ། དགེ་བཀྲ་ཤིས་འགྲོ། ཧ་ཅང་གི་འཛིན་སྟངས་ཤུགས། འཛིན་སྟངས་དམ་པོ་འཛིན་མཁན་དེ་ལ། འཛིན་སྟངས་ཕར་དམ་པོ་འཛིན་མཁན་དེ་ལ། དེ་ནི་དཔྱད་པའི་བྱེད་ལས་རེད། འཛིན་སྟངས་ཏོག་ཙམ་ལྷོད་ཡོང་མཁན་དེ་ལ། འཛིན་སྟངས་ཏོག་ཙམ་ལྷོད་ཡོང་མཁན་དེ་ལ། དཔེར་ན་དམ་པོ་མི་འཛིན་པ་བྱེད། དཔེར་ན་དམ་པོ་མི་འཛིན་པ་བྱེད། བློ་ཡུལ་ལ་ཕར་དམིགས་ཡོང་དུས་སྐབས་ལ་ཡུལ་དམ་པོ་འཛིན་ཡག་གི་བྱེད་ལས་དེ་སུས་བྱེད་ཀྱི་རེད་ཟེར་ན་དཔྱད་པའི་བྱེད་ལས་རེད། ཡུལ་དམ་པོ་མི་འཛིན་ཡག་གི་བྱེད་ལས་དེ་སུས་བྱེད་ཀྱི་རེད། ཡུལ་ལྷོད་ནས་འཛིན་ཡག་གི་བྱེད་ལས་དེ་སུས་བྱེད་ཀྱི་རེད་ཟེར་ན་དཔྱད་པའི་ཐོག་ནས་རེད། དེ་འདྲ་ཡིན་ཙང་། ག་ས་ད། རྟོག་དཔྱོད་གཉིས་པོ་དེ་བྱེད་ལས་ཀྱི་ཐོག་ནས་ཡང་འཛིན་སྟངས་དམ་པོ་དམ་པོ་དམ་པོ་འཛིན་མཁན་དེ་ལ་དམ་པོ། དམ་པོ་ཞིག་དམ། དཔེར་ན་ལག་པ་འདྲ་པོ་ཅིག་གིས་མ་བཟུང་ན་ཅིག་ཟིན་འོང་དུས་དམ་པོ་ཟིན་ཟེར་ཡ་ཅིག་ངས་དམ་པོ་དེ་ཡིན་ད། དུ་དམ་པོ་འཛིན་མཁན་དེ་གི་བྱེད་ལས་དེ་དཔྱད་པའི་བྱེད་ལས་རེད། འཛིན་སྟངས་ལྷོད་ནས་དམིགས་པ་ལ་འཛིན་མཁན་དེ་ལ་དཔྱད་པའི་རྟོག་པའི་བྱེད་ལས་ཆགས་བསྡད་ཡོད་རེད། བྱེད་ལས་ཀྱི་ཆ་ནས་བཞག་གི་རེད། བྱས་ཙང་དེ་འདྲའི་ཟིན་འོང་དུས་སྐབས་ལ་ད་ཁོ་བྱེད་ལས་མི་འདྲ་བ་རེད་དོ། ཡིན་ན་ཡང་ཨ་ནི། ག་སོགས་རེད། ཨ་ནི་བློ་གཅིག་གི་འཁོར་ལ་ད་བློ་གཅིག་ལབ་དགོས་མ་རེད། ད་འདས་པའི་སེམས་ཡིན་ན་རེད། ད་གི་བཀྲ་ཤིས་འདས་སེམས་ཡིན་ན། འདས་པའི་བློ་ཡིན་ན། འདས་པའི་གི་གཙོ་སེམས་ཡིན་ན། འདས་པའི་གཙོ་སེལ་ཡིན་ན་དེ་ནི་མཚུངས་ལྡན་ལ་ག་རེ་ཟེར་ན་རྟོག་བཅས་གཉིས་ཀ་ཡོད་པས་ཁྱབ་ཟེར། དུས་མཉམ་དུ་ཡོད་པས་ཁྱབ་ཟེར། ད་དུས་མཉམ་དུ་ཡོད་ན་དེ་ནི་བྱེད་ལས་འདྲ་གི་མི་འདུག་བ། དུས་མཉམ་དུ་གང་ཅི་སླེབས་ཀྱི་རེད་ཟེར་ནས་གསུངས་ཡོང་དུས་སྐབས་ལ། བྱེད་ལས་འདྲ་གི་མ་རེད། ཡིན་ནའི་དུས་མཉམ་དུ་སླེབས་སྟངས་ཅིག་ཡོད་རེད། སླེབས་སྟངས་དེ། ཁོ་སྐྱེས་པ་ལ་དཔེར་ན་ཁོ་འཛིན་སྟངས་དང་པོའི་བྱེད་ལས་ཡོད་རེད་དེ་ཡིན་ནའང་ཁོ་བློ་གཅིག་གི་འཁོར་ལོ་རྟོག་པ་ཤུགས་ཆེན་པོ་སླེབས་དུས་སྐབས་ལ་སྐྱེས་པ་ཁོ་རང་ལ་འཛིན་སྟངས་དང་པོའི་གི་བྱེད་ལས་དེ་ཁོར་ཡོད་རེད་དེ་ཡིན་ན་བྱེད་ལས་ཚུར་མངོན་དུ་ཕྱིན་པ་གི་མངོན་གསལ་དོད་པོ་མི་ཆགས་པའི་སྐབས་ཡོད་རེད། བྱེད་ལས་ཁོ་རང་མངོན་གསལ་དོད་པོ་མི་ཆགས་པའི་སྐབས་དེ་ལ་ཨ་ནི་རྟོག་བཅས་གཉིས་ཀ་དེ་བློ་གཅིག་གི་འཁོར་ལོ་རྟོག་པ་ཤུགས་ཆེན་པོ་ཆགས་སོང་ན། རྟོག་པའི་དབང་དུ་འགྲོ་གི་རེད། སྐྱེས་པའི་བྱེད་ལས་སྐྱེས་པ་ཁོ་རང་ལ་བྱེད་ལས་དེ་ཡོད་དེ་བྱེད་ལས་དེ་མངོན་གསལ་དོད་པོ་ཆགས་ཐུབ་ཀྱི་མ་རེད། སྐྱེས་པ་ཤུགས་ཆེན་པོ་ཆགས་འོང་དུས་སྐབས་ལ་ཨ་ནི། སྐྱེས་པའི་བྱེད་ལས་དེ་ཚུར་མངོན་དུ་བྱེད་མངོན་གསལ་དོད་པོ་ཆགས། རྟོག་པའི་བྱེད་ལས་དེ་ཨ་ནི་བྱེད་ལས་ཡོད་རེད་དེ་བྱེད་ལས་དེ་ཚུར་མངོན་གསལ་དོད་པོ་ཆགས་མ་ཐུབ་པ་རེད། དེ་འདྲའི་ཆགས་ཀྱི་ཡོད་དུས་སྐབས་ལ་གཙོ་སེལ་གཅིག་འཁོར་ལ་རྟོག་བཅས་གཉིས་ཀ་ཡོད་རེད། ཡོད་དང་ག་ཟེར་ན་འདས་པའི་གཙོ་སེལ་ཡིན་ན་མཚུངས་ལྡན་ལ་རྟོག་བཅས་གཉིས་ཀ་ཡོད་པས་ཁྱབ་ཟེར་གྱི་འདུག་ད་ལྟ་གི་འདས་སེལ་ཡོངས་རྫོགས་འཁོར་ལ་ད་འདས་པའི་གཙོ་སེལ་ཡོངས་རྫོགས་འཁོར་ལ་རྟོག་བཅས་གཉིས་ཀ་མཉམ་དུ་ཡོད་རེད་ཟེར་དེ་ཞུས་ཚར་ཡིན་པས། ཨོ་ལགས་ན་དེ་ཞུས་ཚར་ཡིན། འོ་ཡ། ཡ་ད་དེ་ཡིན་ཤེས་དེ་ང་ཚོ་ག་སོ་རེད། ཞིབ་འཇུག་ཞིག་གི་ངོ་སྤྲོད་དེ་དེ་ཡིན། ཨ་ནི་སྲིད་གཞུང་51གི་ད་ངོ་སྤྲོད་ཡོངས་རྫོགས་ཚར་བ་རེད། ད་དེ་འོག་གི་བློ་རིག་མཐའ་དེར་ཅིག་གཟིགས་ཨ། ད་ངས་དེ་བློ་ཚོད་དེ་ཅིག་གཟིགས་ཨ་འདྲི་གསུངས་འདུག་དེ་དག་སོ་སོའི་ངོ་བོ་དང་། བྱེད་ལས་རྫས་བཏགས་ཁྱད་པར་སོགས། བློ་ལྡན་རྣམས་ཀྱིས་ཤེས་འདོད་ན། ཞིབ་ཏུ་མངོན་པའི་གཞུང་གིས་ཤེས་སོ། ད་སྲིད་གཞུང་51གི་ངོ་བོ་བྱེད་ལས། ཨ་ནི་སྲིད་གཞུང་51གི་ནང་ལོགས་ལ་ད་རྫས་བཏགས་ཀྱི་ཁྱད་པར་འདྲ་བོ་དེ་འདྲ་ཡོད་རེད། དེ་ཚོ་ད་ཆེས་ཤིན་ཏུ་ཞིབ་ཚགས་པོ་ཨ་ནི་ཤེས་འདོད་ཀྱི་ཡོད་ན་ད་ག་བ་ལ་གཟིགས་དགོས་རེད་ཟེར་ན། གཟིགས་ས་དེ་ག་བ་ལ་གཟིགས་དགོས་རེད་ཟེར་ན། མངོན་པ་གོང་འོག་གཞུང་ལ་གཟིགས་དགོས་རེད། དཔེར་ན་ཆ་བཞག་ན་མངོན་པ་འོག་མ། ཨ་ནི་མཛོད་རྩ་བ་དང་མཛོད་ཀྱི་རང་འགྲེལ་ལྟ་བུ་དང་། མངོན་པ་གོང་མ་དཔེར་ན་སློབ་དཔོན་ཐོགས་མེད་ཀྱིས་མཛད་པའི་ཀུན་བཏུས་ཟེར་ཡག་སོགས་མངོན་པ་ཀུན་བཏུས་ཡོད་རེད་བ། མངོན་པ་ཀུན་བཏུས་ལ་སོགས་པ། ད་དེ་ཚོ་གི་གཞུང་ནང་ལ་དཔེ་སྲིད་གཞུང་51མངོན་པ་ཀུན་བཏུས་དང་བསྡུ་བ། དེ་ཚོ་གི་གཞུང་དེ་ཚོ་ནང་ལ་དེ་ནི་ག་རེ་ཟེར་དགོས་རེད། ད་མངོན་པ་འོག་མ་དང་མངོན་པ་གོང་མའི་གཞུང་ལུགས་དེ་ཚོ་ནང་ལ་ད་སྲིད་གཞུང་དེ་ཚོ་སྐོར་དེ་ཞིབ་ཅིང་ཕྲ་བ་ཡོད་རེད། དེ་འདྲ་ཡིན་ཙང་ད་དུང་དཔེ་ཞིབ་ཚགས་པོ་གཟིགས་འདོད་པ་ཡིན་ན་དཔེ་ཆ་དེ་ཚོ་ལ་གཟིགས་ཤོག་གསུངས་པ་རེད། རྫས་བཏགས་ཟེར་རྫས་བཏགས་འདོད། རྫས་ཟེར་ན་ཞིག་མ་འཁྲུལ་བའི་སོ་ཞིག་རྫས་འཇུག་གོ་ཞིག་མ་བྱུང་། ད་སྲིད་གཞུང་51ལ་རྫས་བཏགས་ཀྱི་ཁྱད་པར་ཅིག་ཡོད་རེད། ངས་51ལ་བཤད་ན་ད། ངས་འདི་མིང་དེ་ཁྱོད་རང་ཚོར་བསྟན་གྱི་ཡིན། དེ་གལ་ཆེན་པོ་གང་མ་རེད། ད་དེ་ང་ཚོ་ཞིབ་ཚགས་པོ་འགྲོ་དགོས་མ་རེད། རྫས་བཏགས་ཀྱི་ཁྱད་པར་ཤེས་ཡོང་དུས་སྐབས་ལ། སྲིད་གཞུང་རྫས་ཡོད་དེ་ལ་ག་རེ་ཡོད་རེད་པས་ཟེར་ན། ཨ་ནི་25ཡོད་རེད། སྲིད་གཞུང་བཏགས་ཡོད་ཀྱི་བཟོ་འདྲ་བོ་དེ་ལ་ཨ་ནི་26ཡོད་རེད། དེ་ནི་བསྡོམས་པའི་51རེད། ད་དེ་ནི་རྫས་བཏགས་སྐད་ཆ་ཞིག་འདུག་བ། དེ་ག་སོ་རེད། སྤྱིར་བཏང་ཡང་ཞིབ་ཚགས་པོ་མགོ་ལ་ཕར་འགྲོ་ན་འགྲོ་ཡ་ཡོད་རེད། དེ་ན་དེ་འགྲོ་མི་དགོས་བྱས། འོ་ཡ། དེ་འདྲའི་ཅིག་བྱས། དེ་ནས་ད་ཐ་མ་དེ་ལ་མི་འགྲིག་རེད། ད་མཐའ་ལ་སྡོམ་བྱ་འོང་དུས་སྐབས་ལ། ཉེས་ཚོགས་མཆིས་རྣམས་མཁས་ལ་བཤགས། རྒན་རྣམས་བདག་འདྲའི་བློ་མིག་གིས། རྨོངས་པ་སེལ་བར་བྱེད་པའི་དུས། རྒྱལ་བསྟན་ཡུན་དུ་གནས་ཀྱི་ཕྱིར་ཟེར་ནས། ད་དེ་ཐ་མའི་གི་ད་བློ་རིག་རྩོམ་པ་པོ་དེ་གི་བསྔོ་བ་དང་། དེ་རེད། ག་རེ་ཟེར་བཤགས་པ་དེ་རེད། བཤགས་པ་དང་བསྔོ་བ་དེ་རེད། ད་བཤགས་པ་གང་ཞིག་བྱས་པ་རེད་ཟེར་ན། ད་ངས་བློ་རིག་ཟེར་ཡ་འདི་འདྲ་ཞིག་དཔེ་ཆ་ཞིག་བྲིས་ཡོད་རེད་བ། བྲིས་ཡོད་དུས་སྐབས་ལ་གལ་སྲིད་འདི་ནང་ལ་ནོར་བ་ཡོད་ན་ཟེར། གཞུང་ལུགས་ཆེན་པོ་དང་མི་མཐུན་པའི་གི་བློ་རིག་གི་རྣམ་གཞག་གི་ཐོག་ལ་ནོར་འཁྲུལ་འདྲ་བོ་དེ་འདྲ་ཡིན་ན་ནི་ཨ་ནི། ང་ཚོ་ཅིག་མཁས་པ་དང་། ཨ་ནི་སློབ་གཉེར་བ་དེ་ཚོ་གི་མདུན་ལ་དཔེ་སེམས་ཐག་པ་ནས་བཤགས་སྡོམ་བྱེད་ཀྱི་ཡིན་ཟེར་གོ། ད་གལ་སྲིད་ངས་བློ་རིག་རྣམ་གཞག་འདི་ཚོ་ཅིག་བརྩམས་པ་དེ་གིས་ག་སོ་རེད་ཅིག་དགེ་བ་འདྲ་བོ་ཅིག་བསགས་ཡོད་ན། རེད་བ། དེ་ནི་དཔེ་བློ་རིག་རྩོམ་པ་པོ་བདག་དང་བདག་འདྲ་བའི་གི་གང་ཟག་རྨོངས་པ་དེ་ཚོ་གི་རེད་བ། རྨོངས་པ་དེ་ཡག་པོ་ཅིག་ཕར་སེལ་ནས་ཨ་ནི་རྨོངས་པ་སེལ་བའི་མཐུ་ལ་བརྟེན་ནས་ཨ་ནི་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དེ་ཡུན་རིང་དུ་གནས་པར་བྱེད་ཅིག་ཟེར་ནས་དེ་ཁོ་རང་གི་སྨོན་ལམ་རེད། དང་པོ་ཚིག་གཉིས་དེ་བཤགས་པ་བྱས། ཚིག་དང་པོ་དེ་བཤགས་པ་བྱས། དེ་འོག་གི་ཚིག་གསུམ་དེ་ཨ་ནི་སྨོན་ལམ་ཆགས་བསྡད་པ་རེད། བྱས་རེད་བ། ད་ད་རིང་འདི་ནང་ལ་ག་སོ་ཡང་ཅིག་ཁ་ཤས་ཀྱིས་ང་ཚོ་དེ་འདུག་བ། ཁོ་ཁྲང་ལ་སོང་ན་གཏོང་གིན་འདུག་བ། དེ་འདྲ་ཡིན་དུས་སྐབས་ལ་ངས་འོག་གི་ད་བློ་རིག་རྩོམ་སྟངས་སྐོར་དེ་ཨ་ནི་མ་ཅིག་ཀློག་གི་ཡིན། ད་དེ་དགེ་བཀྲ་ཤིས་དོན་གྲུབ་བརྗོད་མི་དགོས་ཨ། བརྗོད་ཀྱི་ཡོད་མ་རེད། ད་འདི་ཅིག་བློ་རིག་གི་རྣམ་གཞག་ཉེ་འཁོར་ཀུན་འདུས་འདི་འདྲ་ཞིག་བློ་རིག་དཔེ་མཛད་པ་སྔ་ཕྱི་ཀུན་གྱི་ཡོན་བསྐུལ་བ་སྟེ། རབ་བརྟན་བློ་རིག་ལ་གཞི་མ་ཞིག་པཎ་ཆེན་གྱི་ཡིག་ཆ་གསར་བ་རྣམས་ཀྱིས་ཇི་བཞིན་དུ་བཀོད། དེ་མི་གསལ་བའི་མཚན་ཉིད་འགའ་ཞིག་རྒྱལ་བའི་ནང་བློ་རིག་གདམས་དང་ཡོངས་འཛིན་བློ་རིག་གཉིས་དང་ཅི་རིགས་མཐུན་པར་སྦྱར་བ་འདི་ནི། བློ་རིག་སློབ་དཔོན་ཁྲི་ཐོག་པ་རྒྱལ་རོང་དགེ་བཤེས་སྐྱོབ་དཔོན་འཇམ་དཔལ་བསམ་འཕེལ་ནས་གཙུག་ལག་ཁང་གི་ཡིག་ཐོག་ཏུ་སྦྱར་བ་འདི་ལ། ཨ་ནི་ཞུ་དག་པ་དགེ་བཤེས་ཡོངས་ཀྱི་བློ་མཐུན་དུ་ཨ་ནི་བགྱིས་པ་དགེ་ལེགས་འཕེལ། ཡ་ད་དེ་ད་གིན་རྡོག་རྡོག་ཅིག་ཞུས་ན། དོན་དག་དེ་ག་ཟེར་ན་བློ་རིག་རྩོམ་སྟངས་སྐོར་དེ་བཤད་གི་ཡོད་རེད། དེ་འདྲ་ཡིན་ཙང་ངས་ད་ནི་ཀློག་དགོས་ཡ་དེ་ཡང་ཁ་ཤས་ཀྱིས་དེ་འདྲ་འདུག་ཨ། ཕྱི་རྗེས་སོང་བཏང་ངེས་དེ་འདྲ་ཡིན་ན་འདུག་སེ་ཀློག་པ་ཡིན་དེ་ཞུ་ན་འགྲིག་འདུག་ད་དེ་ཡིན་ཕྱིར་ང་ཚོ་ག་རེ་ཟེར་རེད། ད་བློ་རིག་བསྡོམས་པའི་ཐེངས་མ་ག་ཚོད་ཕྱིན་ཡོད་རེད་ཟེར་ན་61ཕྱིན་འདུག་ད་དེ་རིང་དེ་ཡར་སྦྱར་བ་ཡིན་ན། དེ་འདྲ་ཡིན་ཙང་ག་རེ་ཟེར་རེད། དངོས་གནས་དྲང་གནས་ཀྱི་ད་བློ་རིག་ཞིབ་ཚགས་པོ་འདི་འདྲ་ཅིག་ད་འདུས་པའི་དུས་སུ་ཡོད་མ་རེད། ད་ཞིབ་ཚགས་པོ་དང་ང་ཚོ་གཏིང་ཟབ་མོ་འདི་འདྲ་འགྲོ་བ་ཅིག་དེ་ངས་དེ་འདྲ་ཞུ་ཡ་དེ་ཁྲིད་མ་ཐུབ་པ་གང་མ་རེད། དེ་འདྲའི་ང་ཚོ་རྒན་མ་ནང་བློ་རིག་ཁྲིད་མཁན་མང་ཆེ་བ་ཅིག་གིས་ད་དང་པོ་དང་པོ་ནང་ཆོས་སྦྱང་མཁན་གྱི་ང་ཚོ་རེད་བ། སྤུ་གུ་ཆུང་ཆུང་འདྲ་པོ་དེ་འདྲའི་ཁྲིད་ཀྱི་ཡོད་དུས་སྐབས་ལ་འདི་འདྲའི་ཞིབ་ཚགས་པོ་ཁྲིད་ས་གང་ཡོད་མ་རེད། དེ་འདྲ་ཡིན་ཙང་ནི་ཧ་ཅང་གི་ད་ཞིབ་ཚགས་པོའི་ཐོག་ནས་བློ་རིག་དེ་ང་ཚོ་མཇུག་རྫོགས་ཐུབ་པ་བྱུང་ཡོད་རེད། དེ་འདྲ་ཡིན་ཙང་ད་ཁྱོད་རང་ཚོ་ཡང་རྗེས་སུ་ཡི་རང་བྱས། ཨ་ནི་ང་ཡང་ད་འདི་འདྲའི་གི་ཁོ་ག་སོགས་རེད། བློ་རིག་གི་རྣམ་གཞག་ཞིབ་ཚགས་པོ་ཅིག་ཁྲིད་ཐུབ་པ་དེ་དངོས་གནས་སེམས་ཀྱི་གཏིང་ནས་ཨ་ནི་དགའ་བ་ཡོང་གི་འདུག་དེ་ནས་ད་སྐད་ཆ་དྲང་པོ་བཤད་ན་རེད། ད་དེ་སྐད་ཆ་དེ་ཚོ་ཕར་གསལ་བོ་བྱས་ནས་བརྗོད་ཨ། སྐད་ཆ་དྲང་པོ་བཤད་ན། སྐབས་འགའ་རེ་ལ་རེད་བ། ངས་ཀྱི་ད་དཔེ་དུས་ཚོད་རིང་པོ་ཅིག་ལ་ང་ཚོ་འདུག་སེ་བློ་རིག་འཆད་ཁྲིད་དེ་བྱས་ནས་དེ་འདྲ་བྱེད་དུས་སྐབས་ལ་ཞིབ་ཚགས་པོ་འདི་འདྲ་ཁྲིད་དུས་སྐབས་ལ། ཡང་མཚམས་མཚམས་ལ་ག་ཟེར་ན་ཡིད་ཤག་ཤག་བྱེད་ཡ་འདྲ་ཞོར་ར། དཔེ་འདྲ་པོ་ཆ་བཞག་ན་ང་ཚོ་དེ་ཡོད་རེད་བ། དཔེ་ད་ཁ་ལག་ཞིམ་པོ་ཞིག་ག་དུས་ཡིན་ན་རྟག་ཏུ་ཟ་བསྡད་ན་ཡང་བྲོ་བ་མེད་ཆགས་ཡོད་གོ། པ་རུ་ཅིག་ལ་དེ་ཅིག་གོམས་འགྲོ་དུས་སྐབས་ལ་ཡོད། ཁ་ལག་དེ་དཔེ་ག་ཟེར་བྲོ་བ་མེད་མཁན་འདྲ་པོ་དེ་འདྲའི་ཆགས་ཡག་གི་སྣང་བ་ཅིག་སླེབས་ཀྱི་འདུག་བ། དེ་འདྲ་ཡིན་ཙང་། ང་ཚོ་འདི་གི་འཆད་ཁྲིད་ད་ལྟ་བྱེད་ས་འདི་ནང་ལ་ཡང་སྐབས་སྐབས་ལ་ཡང་དེ་འདྲ་ཡོང་གི་མེད་ན་སྙམ་པའི་ད་ང་ཡང་དོགས་པ་ཟ་གོ་ད། ག་རེ་ཟེར་དགོས་རེད་ཟེར་ན། ད་དུས་ཚོད་རྒྱུན་རིང་པོ་ཞེ་པོ་ཅིག་ཁྲིད་ཡོད་བ། ཨ་ནི་ངེད་ཀྱི་ང་རང་གི་ངོས་ནས་བྱས་ན་ལས་སྡེ་ཆེན་པོ་དེ་ཚོ་ཕར་བཞག་དཀའ་ལས་ག་ཚོད་ཅིག་ཁག་ཡོད་ན་ཡང་ད་ངས་གལ་ཆེན་པོ་བརྩིས་ནས་འདུག་སེ་བྱས་ནས་ང་ཚོ་བློ་དེ་བསམ་འཕེལ་བྱང་གཞུང་གི་ནི་འཆད་ཁྲིད་དེ་ཏོག་ཙམ་ཅིག་རྣམ་པ་ཚོ་ལ་ཕན་ཅིག་ཐོགས་ན་སྙམ་པའི་ཐོག་ནས་འཆད་ཁྲིད་དེ་བྱེད་ཀྱི་ཡོད། དེ་འདྲ་ཡིན་ཙང་ཡང་སྐབས་རེ་དེ་འདྲ་ཡོང་གི་འདུག་འགའ་ཞིག་ལ། ངའི་དམིགས་ཡུལ་དེ་ག་རེ་རེད་ཟེར་ན། ཁྱེད་རང་ཚོ་ལ་ཨུ་ཚུགས་བརྒྱབ་ནས་སྐད་ཆ་བཤད་དགོས་ཡ་དེ། རྒྱ་ནག་ཟེར་ཡ་དེ་འཛམ་བུ་གླིང་འདི་གི་ཐོག་ལ་ད་ནང་པའི་རྒྱལ་ཁབ་ཆེ་ཤོས་དེ་ཆགས་བསྡད་རེད། ཡིན་ན་ཡང་ད་ནི་ནང་ཆོས་ཀྱི་གནས་སྟངས་འདྲ་པོ་དེ་ག་འདྲ་ཞིག་རེད། ད་ངས་འགྲེལ་བཤད་རྒྱག་མི་དགོས་པ་བྱས་ནས་ཁྱོད་རང་ཚོ་གིས་ཤེས་བསྡད་ཡོད་རེད། དེ་འདྲ་ཡིན་ཙང་དེ་འདྲའི་གི་དཔེ་རྒྱལ་ཁབ་ཆེན་པོ་གཅིག་གི་ནང་ལ་དཔེ་ནང་ཆོས་དངོས་གནས་དེ་ནང་ཆོས་རྣལ་མ་དེ་ང་ཚོ་ནཱ་ལེནྡྲ་ནས་བརྒྱུད་པའི་ནང་ཆོས་ངོ་མ་དེ་ཅིག་མི་མང་པོ་ཅིག་གི་སེམས་ལ་ཅིག་ཆགས་སྡང་འདྲ་པོ་ཅིག་འགྲོ་ཐུབ་པ་ཡིན་ན། དེ་གིས་ད་ང་ཚོ་ཅིག་སངས་རྒྱས་ཀྱི་བསྟན་པ་སྤྱི་ལ་ཕན་ཐོགས་རླབས་ཆེན་ཡོང་གི་རེད་བ། ཁོ་རེད་བ། དེ་འདྲ་ཡིན་དུས་སྐབས་ལ་དཔེར་ན་ཅིག་མི་གྲངས་ཉུང་མི་རིགས་འདྲ་པོ་ཅིག་ན་མི་ཉུང་ཉུང་འདྲ་པོ་ཅིག་ན་ད་དེ་ནང་ལ་ནང་ཆོས་གཏིང་ཟབ་མོ་ག་ཚད་ཅིག་ཡོད་པ་ཡིན་ན་ཡང་ཁོ་མི་ཉུང་ཤས་ཅིག་གིས་ད་དེ་ང་ཚོ་ག་སོགས་རེད་ཉམས་ལེན་དང་སློབ་སྦྱོང་བྱེད་ཡག་སོགས་འདྲ་པོ་ཆགས་ཀྱི་རེད་བ། དེ་ཡིན་དུས་སྐབས་ལ་རྒྱལ་ཁབ་ཆེན་པོ་གཅིག་གི་ནང་ལ་དཔེ་ནང་ཆོས་ཀྱི་རྣམ་གཞག་དེ་ཏོག་ཙམ་ཅིག་ང་ཚོ་ཅིག་རྒྱ་ཆེན་པོ་ཅིག་ཚང་མས་ཀྱི་བྲོ་བ་འདྲ་པོ་ཅིག་ཁ་ཐོགས་པ་ཡིན་ན་ཨ་ནི་དེ་གིས་ག་རེ་ཕན་གྱི་རེད་ཟེར་ན། དེ་ནི་ང་ཚོ་ཅིག་ཞི་བདེ་ལ་ཡང་ཕན་གྱི་རེད། ཚེ་ཕྱི་མ་ལ་འདི་བཤད་མི་དགོས་པ་ཅིག་ཆུང་ས་ནས་སྐད་ཆ་བཤད་པ་ཡིན་ན་སོ་སོའི་ཁོར་ཡུག་ཏུ་ཁྱིམ་ཚང་ཚོ་ཅིག་ལ་ཕན་ཐོགས་ཡོད་རེད་བ། ད་བསམ་བློ་དེ་འདྲ་ཅིག་འཁྱེར་ནས་ཨ་ནི་ངས་བཤད་དགོས་པ་ད་བཤད་སྟངས་འདྲ་པོ་དེ་ཀུན་སློང་འདྲ་པོ་དེ། ཁྱོད་རང་ཚོ་བརྗེད་མེད་ན་ངས་དང་པོ་ང་ཚོ་འགོ་བཙུགས་དུས་ངས་སྐད་ཆ་དེ་བཤད་ཡོད། དེ་མ་གཏོགས་དེ་ལས་གཞན་པའི་ད་ང་ལ་ང་རང་སྒེར་གྱི་ཐོག་ནས་དམིགས་ཡུལ་གཞན་པ་གང་ཡང་ཡོད་མ་རེད། ད་ཁྱོད་ཚོ་ཧ་གོ་གི་ཡོད་རེད། དཔེར་ན་ཆ་བཞག་ན་མང་པོ་ཅིག་གིས་ང་ཚོ་སློབ་ཁྲིད་བྱེད་ཡ་དེ་ཅིག་དངུལ་གྱི་ཆེད་དུ་དང་དེ་འདྲའི་གི་ཆེད་དུ་བྱེད་མཁན་འདྲ་མི་འདྲ་དེ་འདྲ་མང་པོ་ཡོད་རེད། ད་ངའི་གནས་སྟངས་དེ་ག་འདྲ་ཞིག་མེད་ད་ང་རང་ཚོ་ལོ་གསུམ་བཞི་ནས་ཡོང་པ་རེད་བ། ཁྱོད་ཚོ་ཧ་གོ་གི་ཡོད་རེད། དེ་འདྲའི་གི་ཆེད་དུ་མིན་པ། འདུག་སེ་བྱས། དེ་ནས་ད་མཐའ་མ་དེ་ལ་ག་རེ་ཟེར་དགོས་རེད། དེ་ནས་ག་རེ་ཟེར་དགོས་རེད། ད་འདི་ནང་ལ་དཔེ་ག་རེ་ཟེར་དགོས་རེད། སློབ་མ་ཕལ་ཆེ་བ་དེ་ཕལ་ཆེ་བ་ད་90%གི་སློབ་མ་དེ་ཚོ་གི་དངོས་གནས་སློབ་སྦྱོང་གི་ཐོག་ལ་ཨ་ནི་ཤུགས་ཡག་པོ་ཞེ་པོ་ཅིག་རྒྱག་གི་འདུག་ཨ་ནི་ད་ག་ནང་བཞིན་བྱས་ནས་ག་རེ་ཟེར་དགོས་རེད། རེད་བ། ཨ་ནི་བགྲོ་གླེང་ཡིན་ན་ད་ག་རེའི་ཐོག་ལ་ཡིན་ན་ཡག་ཐག་ཆོད་ཡོང་གི་འདུག་ཨ་ནི་དེ་ཚོ་ཚང་མ་ལ་ཨ་ནི་རྗེས་སུ་ཡི་རང་ཡོད་ཟེར་ངེས་ཡིན་ཨང་། དེ་ཅིག་བྱས། དེ་རིང་ང་ཚོ་ད་ག་རེ་ཟེར་དགོས་རེད། ངས་འདུག་སེ་དྲན་སོང་ཨང་། ད་ང་ཚོ་བློ་རིག་རྫོགས་ཚར་རེད། དེ་ནས་གྲུབ་མཐའ་རིན་ཆེན་ཕྲེང་བ་དེ་ཡང་ད་དབུ་མ་རང་རྒྱུད་པའི་གི་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་གྲུབ་མཐའ་ཡོངས་རྫོགས་གཙང་མ་ཆགས་ཡོད། དེ་འདྲ་ཡིན་ཙང་ད་ཨ་ནི་དུས་ཚོད་ཏོག་ཙམ་ཅིག་ང་ཚོ་ག་རེ་ཟེར་དགོས་རེད། ཏོག་ཙམ་ཅིག་ནི་འདི་བྱེད་དགོས་མེད་འགྲོ་བྱུང་སོང་། ད་ག་རེ་ཟེར་སློབ་ཚན་བཞག་དགོས་མེད་ན་སོང་། དུས་ཚོད་ད་གང་ལ་གང་འཚམ་ཅིག་རྒྱུ་མཚན་ག་རེ་ཟེར་ན་ད་འདི་ནང་ལ་རྣམ་པ་ཚོ་ད་རིང་འདི་ནང་ལ་ཐུགས་ལ་ཉར་དགོས་ཡ་ཅིག་ག་རེ་ཡོད་རེད་པས་ཟེར་ན། ཨ་ནི་ཁྱོད་ཚོ་འདི་ནས་མང་ཆེ་བ་དེ་ཕེབས་ནས་སློབ་སྦྱོང་བྱེད་ཡ་དེ་རེད་བ། ག་རེ་ཟེར་དགོས་རེད། ད་སློབ་ཚན་ཉི་མ་གཉིས་ཉན་ཡ་དང་སློབ་སྦྱོང་བྱེད་ཡ་སོ་སོ་སྒེར་གྱི་ཆེད་དུ་སློབ་སྦྱོང་བྱེད་ཡ་དེ་རེད་བ། ད་འདི་ནང་ལ་རྒྱབ་ལོགས་ལ་ང་ཚོ་ག་རེ་ཟེར་དགོས་རེད། དཔེར་ན་ཆ་བཞག་ན། སྐད་སྒྱུར་དང་དེ་མ་ཡིན་པའི་གི་འདི་རྒྱབ་ལོགས་ལ། ད་ལྟ་ང་ཚོ་ཡི་གེ་མ་ཡིག་ཐོག་ལ་དཔར་མཁན་དང་དེ་ནང་བཞིན་གྱི་ཨ་ནི་ག་རེ་ཟེར་དགོས་རེད། ཕྱག་ལས་གནང་མཁན་དེ་གས་དེ་རེད་བ། སྒྲ་འཇུག་བྱེད་མཁན་དང་ཕྱག་ལས་གནང་མཁན་དེ་གས་དེ། ད་དེ་ཚོ་མེད་པ་ཡིན་ན་ང་ཚོ་ད་ལོ་གསུམ་གྱི་ཨ་ནི་བློ་གསལ་དེ་འདི་འདུག་སེ་འགྲོ་ཐུབ་ཀྱི་རེད་པས། འགྲོ་ཐུབ་ཀྱི་མ་རེད་པ། འདི་ཞུ་ཡ་གཅིག་རེད། ཨ་ནི་ང་ཚོ་འདི་སློབ་གྲྭ་འདི་སྒྲིག་འཛུགས་དགོས་རེད། སྒྲིག་འཛུགས་དགོས་རེད་ད། སྒྲིག་འཛུགས་མེད་པ་ཡིན་ན་ཨ་ནི་གང་ཅི་ཟེར་སྒྲིག་འཛུགས་ངེས་པར་དུ་དགོས་རེད། ངས་སྔོན་མ་ནས་ཁྱོད་རང་ཚོ་ལ་ཞུས་པ་ཡིན་པ། ང་ཚོ་འདི་སློབ་གྲྭ་འདི་ང་ཚོ་འདི་གསང་སྤྱོད་བྱང་ཆུབ་ཟེར་ཡ་དེ་སློབ་གྲྭ་ཅིག་ཡིན་ཟེར། སློབ་གྲྭ་ཅིག་ཡིན་དུས་སྐབས་ལ་སློབ་གྲྭ་ཁོ་རང་ལ་མགོ་ནས་གཞུག་གི་བར་དུ་སྒྲིག་འཛུགས་ཅིག་ཡོད་རེད་པ། སྒྲིག་འཛུགས་དེ་ཡོད་དུས་སྐབས་ལ་སྒྲིག་འཛུགས་དེ་ཁེངས་འགྲོ་དགོས་རེད་མ་གཏོགས་ད་མི་སྒེར་སོ་སོ་གང་དྲན་པ་དེ་འདི་ནང་བྱེད་ཡ་ཡོད་མ་རེད་པ། དེ་འདྲ་ཡིན་དུས་སྐབས་ལ་འདི་ནང་ལ་ཕྱག་ལས་གནང་མཁན་མང་པོ་ཅིག་གིས་ཕྱག་ལས་དཔེ་ད་ཞེ་པོ་ཅིག་གི་རྒྱ་ཆེན་པོ་འདུག་ཏི་ས་མ་མང་ཡོད་རེད། དེ་འདྲ་ཡིན་ཙང་འདི་ཚོ་མེད་པ་ཡིན་ན་ང་དགེ་རྒན་གཅིག་པོ་གིས་ཨ་ནི་འཆད་ཁྲིད་བྱས་པ་གཅིག་པོ་གིས་མི་འདི་ང་ཚོ་ཡག་པོ་ཆགས་ཐུབ་ཀྱི་མ་རེད། དེ་འདྲ་ཡིན་ཙང་ངས་རྒྱབ་ལོགས་ལ་ད་ང་ཚོ་ག་རེ་ཟེར་དགོས་རེད། ཨ་ནི་ཕྱག་ལས་གནང་མཁན་ཚང་མ་ལ་རེད་པ། ཕྱག་ལས་གནང་མཁན་ཚང་མ་ལ་ཨ་ནི་དཔེ་ལག་གཉིས་ཐལ་མོ་སྦྱར་ནས་ཨ་ནི་རྣམ་པ་ཚོ་དངོས་གནས་ཨ་ནི་རྒྱུན་རིང་པོ་ལ་ག་རེ་ཟེར་དགོས་རེད། ང་ཚོ་ལས་ཀ་བྱེད་ཡ་དེ་ཨ་ནི་འཕྲོ་བརླག་འགྲོ་ཡོད་མ་རེད། ཡག་པོ་ཆགས་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་ཚང་མ་ལ་ག་རེ་ཟེར་དགོས་རེད། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། དེ་འདྲ་ཡིན་ཙང་ཁྱོད་ཚོ་གིས་ད་ཅིག་ག་རེ་ཟེར་དགོས་རེད། ལས་ཀ་བྱེད་ཡ་དེ་ཨ་ནི་ཆུད་ཟོས་འགྲོ་ཡོད་མ་རེད། རླབས་ཆེན་གྱི་དེ་ནི་དགེ་བ་བསགས་ཡོད་རེད། ཨ་ནི་དེ་འདྲ་ཡིན་ཙང་ད་ང་ཚོ་དུས་ཚོད་ཨ་ནི་ཏོག་ཙམ་ཅིག་ལ་ཁྱོད་ཚོ་ལ་ངལ་གསོ་ཡག་པོ་ཞིག་རྒྱག་རོགས་གྱིས། ངལ་གསོ་ཡག་པོ་ཞིག་རྒྱག་རོགས་གྱིས། རེད་པ། འདི་དེ་ཞུ་ཡ་ཡིན། དེ་འདྲ་ཡིན་ཙང་རྣམ་པ་ཚོ་ཡོད་ད། ང་ཚོ་ཅིག་དེ་སློབ་ཚན་བཞག་པའི་རིགས་དེ་ལ་ཨ་ནི་རྣམ་པ་ཚོ་ངལ་གསོ་ཡག་པོ་རྒྱག་རོགས་གྱིས་དེ་ཞུས་ད། ཡ། དེ་ནས་ངས་མཐའ་མ་དེ་ལ་ག་རེ་ཞུ་ཡ་ཡོད་ཟེར་ན་ཨ་ནི་རྣམ་པ་ཚོ་ཡོད་ད། དེ་བར་མཚམས་ལ་དེ་ལ་ང་ཚོ་དུས་ཚོད་སློབ་ཚན་བཞག་པའི་རིགས་དེ་ལ་ཚང་མས་དེ་བྱེད་རོགས་གྱིས། ག་ས། བློ་རིག་སྐོར་ལ་སོ་སོ་གི་མགོ་ནས་གཞུག་གི་བར་དུ་ཡོངས་རྫོགས་ག་ས་རེད། ཡག་པོ་བྱས་ནས་དེ་ལོ་ལོ་བཏང་ཡ་དང་ཡིན་དུས་བསྐྱར་སྦྱོང་བྱེད་ཡ་དེ་ཚོ་ཡག་པོ་བྱེད་རོགས་གྱིས་ཟེར་ནས་ཞུ་ཡ་ཡིན། ཨ་ནི་ངས་མཐའ་མ་དེ་ལ་ད། བློ་རིག་ད་ང་ཚོ་མཇུག་ཡག་པོ་ཞིག་རྫོགས་པ་ཡིན་ཙང་ཨ་ནི་ངས་ཀྱི་བསྔོ་བ་དང་སྨོན་ལམ་གྱི་དེ་ནི་ཚིགས་བཅད་གཉིས་དེ་མར་ཞུ་གི་ཡིན། ཨ་ནི་གཙོ་བོ་དེ་ག་རེ་ཟེར་རེད། ང་ཚོ་དཔེ་སེམས་ཅན་མཐའ་དག་སྡུག་བསྔལ་ལས་གྲོལ་ཡ་དང་། ཨ་ནི་འཛམ་གླིང་ཞི་བདེ་ཡོང་ཡ་དང་། ཨ་ནི་སངས་རྒྱས་ཀྱི་བསྟན་པ་ཡུན་རིང་དུ་གནས་ཡ་དེ་གསུམ་གྱི་ཆེད་དུ་ཨ་ནི་ང་ཚོ་དེ་གསང་སྤྱོད་བྱང་ཆུབ་ཡོད་པའི་སློབ་མ་ཚོ་ཡང་དཔེ་ག་རེ་ཟེར་རེད། ལུས་བདེ་སེམས་སྐྱིད་བྱ་བ་ལམ་འགྲོ་ཡོང་ཡ། ནད་མེད་ཚེ་རིང་དང་ལས་ཀ་ཚང་མ་ཡག་པོ་ཡོང་ཡ། སློབ་སྦྱོང་ཐོག་སུ་ཡག་པོ་ཡོང་ཡ། ཨོ་དེ་ཞིག་གི་ཆེད་དུ་ངས་སྨོན་ལམ་གྱི་ཚིགས་བཅད་གཉིས་མར་ཞུ་གི་ཡིན། ཨ་ནི་རྣམ་པ་ཚོ་ང་ཚོ་མཉམ་དུ་བྱས་ནས་ཨ་ནི་སྨོན་ལམ་ཡག་པོ་ཞིག་རྒྱག་རོགས་གྱིས་ཟེར་ནས་ཞུ་ཡ་ཡིན། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཞིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ། བདག་སོགས་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། ཕན་མཛད་དེ་ཡི་བསྟན་པའོ། སྲིད་པའི་མཐར། ངན་རྟོག་རླུང་གིས་རྣམ་པར་མི་གཡོ་ཞིང་། བརྟན་པའི་ངང་ཚུལ་ཤེས་ནས་བསྟན་པ་ལ། ཡིད་ཆེས་ངེས་པས་རྟག་ཏུ་གང་བར་ཤོག། ཨ་ནི་ཚང་མ་ལ་བཀའ་དྲིན་ཆེ། ད་དེ་རིང་ང་ཚོ་དུས་ཚོད་ཏོག་ཙམ་རྒྱུན་རིང་པོ་ཆགས་སོང་ནི། རྫོགས་མ་ཐུབ་པ་བྱས་ནས་ཚང་མ་ལ་དགོངས་སེལ་ཞུ་ཡ་ཡིན། ཨ་ནི་ང་ཚོ་དེ་འདྲ་བྱས་ནས་སོང་ཤག་ཞེས་རྒན་བཀྲ་ཤིས་དོན་གྲུབ་བཀའ་དྲིན་ཆེ། རྒན་ལགས་སྐུ་ཉིད་སོགས་དང་སློབ་མ་ཚང་མ་ལ་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན།